དེ་དང་པོ་རང་ངས་དེ་ཡོད་རོ། ཁོང་ཚོ་སྐུ་པར་མཇལ་ཡོང་དུས་ཁ་རང་ང་སེམས་འགུལ་ཤུགས་ཆེན་པོ་ཐེབས་ཞེ་པོ་དེ་ད་ནང་བཞིན་དེབ་དེ་ཡོངས་ནང་ལ་གོང་ས་མཆོག་གིས་ད་མི་ཚེ་འདི་ནང་ལ་བོད་དོན་སེལ་ཡ་དོན་དག་ལ་སྐུ་ལས་ག་འདྲ་བསྐྱོན་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་དཀའ་ངལ་རིམ་པ་མར་བྲིས་པ་ཡིན་པ་ཡིན་ན་དཀའ་ངལ་དཔེ་མང་པོ་རེད་བ། ད་དཀའ་ངལ་ཞེ་པོ་བྱུང་འདུག་བ། ཨ་ནི་དགུང་ལོ་དང་པོ་ཁྲི་འདོན་གནང་། དགུང་ལོ་ཆུང་ཆུང་སྐབས་ཁྲི་འདོན་གནང་རེད་བ། ཨ་ནི་དེ་ནས་དགུང་ལོ་ག་རེ་19་སྐབས་ལ་མའོ་ཙེ་ཏུང་བྱས་25་ལ་བཙན་བྱོལ་ལ་ཕེབས་ཡོད་རེད་བ། ད་དངོས་གནས་རང་ཧ་ལས་པ། ཨ་ནི་ད་དགུང་ལོ་19་དང་25་ལ་དེ་བ་ད་ང་ཚོ་ད་ཕོ་གསར་མོ་གསར་ཡིན་པའི་སྐབས་ད་སྣང་བ་རྣམ་རྟོག་བོད་རྩ་དོན་དང་རྒྱལ་ཁབ་ད་སྣང་བ་རྣམ་རྟོག་ཡོད་ཁོ་རང་མ་རེད་བ། དེ་འདྲའི་བྱས་བྱས་མི་ཚེ་འདི་ནང་ལ་ད་ད་ལྟ་བགྲོ་གླེང་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། Institution of Dalai Lama ཡང་སྲིད་ག་རེ་བྱེད་ཀྱི་རེད། འདི་ནས་རེ་བ་ཡོད་རེད་ཡོད་མ་རེད་གསུངས་ཡོད། ད་འདི་རེ་བ་ཡོད་རེད་ད། ང་ཚོ་གངས་ཅན་པ་རེད་ད། ང་ཚོ་ལོ་སྟོང་ཕྲག་ཡོད་ཆོག་གི་མི་རིགས་རེད་ད། ཡོད་རེད་བ། ཨ་ནི་ག་དུས་ཡིན་ནའི་རེ་བ་མ་བརླག་ལ། རེ་བ་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ད། བདེན་པ་གསལ་གྱི་རེད། བྱས་བྱས་ད་གོང་ས་མཆོག་དངོས་གནས་རང་ང་ཚོ་ལ་སེམས་ཤུགས་སྤར་བྱས། ང་ཚོ་སེམས་ནང་ལ་མ་སུ་ནས་ཡོད་རེད་བ། དེ་དེ་ཁོ་སེམས་ཤུགས་སྐྱེ་ཡག་གི་ཡོད་རེད་བ། ཀླད་པ་ལ་མ་སུ་ནས་ཡིན་ན་ཡང་གྲུང་པོ་ཆགས་ཡག་གི་ས་བོན་དང་མ་སུ་ནས་བཏབ་བྱས། ད་ཁྱེད་རང་ཚོ་འདི་གཞི་བཞག་པའི་ཐོག་ནས་མུ་མཐུད་ནས་རྩོད་ཤོག་ཨ་བྱས་བྱས་གསུངས་ཡོང་དུས་རང་བཞིན་གྱི་བོད་པ་སུ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་མིག་ཆུ་ཤོར་ཡག་ཅིག་དང་སེམས་འགུལ་ཐེབས་ཡག་ཅིག་དང་ད་འདི་བཀའ་སློབ་རྩ་ཆེན་པོ་འདི་ཡོད་རེད་བ། ད་དཔེ་ཁོ་རང་ནི་སྙིང་ལ་ཟུག་བྱས། དམ་བཅའ་ལེན་བྱས། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་དོན་དོན་དག་ལ་ལས་འགུལ་སྤེལ་བྱས་དཀའ་ལས་བརྒྱབ་ནས་འགྲོ་གི་ཡིན་ད། དགོངས་པ་འདི་བཞེས་པ་ནང་བཞིན་ང་ཚོ་མུ་མཐུད་ད་འགྲོ་དགོས་ཀྱི་འདུག་བོད་མི་རེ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 ་རྩམ་པ་ཟ་མཁན་རེ་རེ་ཡིན་པ་ཡིན་ན་ཡང་བོད་དོན་ཐོག་ལ་ལས་ཀ་བྱེད་བྱས་འགྲོ་དགོས་འདུག་བསམ་བསམ་ཅིག་ང་ཚོར་བ་སྐྱེས་སོང་། བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་འདི་ལས་རིམ་གཙོ་སྐྱོང་བ་འབྲུག་ཐར་རྒྱལ་ཡིན། ད་ལྟ་དབྱིན་ཇི་ལུང་པ་གི་རྒྱལ་ས་ལོན་ཌོན་ནས་ལས་རིམ་འདི་གཙོ་སྐྱོང་ཞུ་གི་ཡོད། དེ་རིང་ང་ཚོ་གི་ལས་རིམ་འདི་ཐོག་ལོགས་ལ་ཨ་ནི་ང་ཚོ་གི་སྐུ་མགྲོན་གལ་ཆེན་པོ་ཞེ་པོ་ཞིག་གདན་འདྲེན་ཞུས་ཡོད། སྲིད་ཟུར་ཨ་ནི་འབུམ་རམས་པ་བློ་བཟང་སེང་གེ་ལགས་གདན་འདྲེན་ཞུས་ཡོད། ཨ་ནི་སྐུ་ངོ་དེ་རིང་བོད་དོན་དཔྱད་གླེང་ལ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། འབྲུག་ཐར་ལགས། ཨ་ནི་དགའ་བོ་ཞེ་དྲག་བྱུང་སོང་། ཁ་སང་ཁྱེད་རང་གིས་ཅིག་ང་ཡི་དུས་ཚོད་བྱུང་ན་བགྲོ་གླེང་བྱེད་དགོས་རེད་ལབ་རེད་བ། ནི་དེ་ཡིན་དུས་ག་ལ་ཡིན་དང་ཡིན་ཞུས་པ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དམིགས་བསལ་གྱི་ང་ཚོ་གི་ལེ་ཚན་འདི་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གསར་པ་ཨ་ནི་མགྲིན་ཚབ་མེད་པའི་མགྲིན་ཚབ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ་ཨ་ནི་ལོ་ངོ་70་ལྷག་གི་རིང་ལ་ཨ་ནི་རྒྱ་ནག་ལྷན་དུ་འཐབ་རྩོད་ལབ་ཀྱི་ཕྱག་དེབ་གསར་པ་དེ་ཐོན་ཚར་རེད། བོད་མི་ཚོ་གིས་དེབ་དེ་ངེས་པར་དུ་ཀློག་དགོས་ལབ་ཀྱི་དེ་འདྲ་ཞིག་གི་བརྙན་ཐུང་ཞིག་ང་ཚོ་མཐོང་སོང་། འདི་ཡིན་དུས་ད་ང་ཚོ་གི་དམིགས་བསལ་གྱི་དེབ་དེའི་སྒང་ལ་གྲོས་གླེང་ཞུ་ཡ་རེད། དེབ་དེ་ཀློག་ཡ་རེད། དེ་ཚོ་དཔེ་གལ་ཆེན་པོ་ཞིག་མཐོང་སོང་། བཀའ་འདྲི་དང་པོ་དེ་འདི་ཞུ་ཡ་ཡིན། ད་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དེབ་མང་པོ་ཞེ་པོ་ཞིག་བཏོན་ཡོད་རེད་བ། ད་ལྟ་བར་དུ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་བྱས། ཕྱི་ཡུལ་གྱི་རང་དབང་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་གཞན་པ་སྒང་ཕྱག་དེབ་མང་པོ་ཞེ་པོ་ཞིག་བཏོན་ཡོད་རེད། ཡིན་ན་ཡང་ད་ལྟ་སྐུ་ངོ་སྲིད་ཟུར་མཆོག་ནས་དེབ་དེ་དམིགས་བསལ་འདྲ་བོ་ཞིག་ག་རེ་མཐོང་སོང་། དེབ་གཞན་པ་དང་མ་འདྲ་བ་འདྲ་བོ་ཞིག། ལགས་རེད། ད་གོང་ས་མཆོག་དང་འབྲེལ་བའི་ཐོག་ནས་དེབ་150་ཡོད་ཅེས་བྱས་ང་ཚོས་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་བ། གོང་ས་མཆོག་གི་མཚན་རང་ཐོག་ནས་ལྗགས་རྩོམ་བརྩམས་བཞག་པ་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ད་ལན་དེབ་འདི་དམིགས་བསལ་ང་རང་ཅིག་ཚོར་བ་དམིགས་བསལ་ཡོང་དགོས་དོན་འདི་གཅིག་ནི་ད་འདི་ཆབ་སྲིད་དང་འབྲེལ་བ་རེད་བ། འདི་སོང་ཙང་ད་སྔོན་མ་ང་གོང་ས་མཆོག་ལ་ད་ཁོ་སྲིད་སྐྱོང་བྱས་བྱས་ལོ་10་རིང་ག་ལ་ཕྱག་རོགས་ཞུ་ཡ་གི་གོ་སྐབས་བྱུང་བ་དང་། དེའི་སྔོན་ནས་ད་བོད་ཀྱི་འབྲེལ་མོལ་སྒང་ཅིག་ཡོད་རེད་བ། རྒྱ་རིགས་སློབ་ཕྲུག་དང་བོད་པའི་སློབ་ཕྲུག་དང་འདི་སྒང་ལ་ད་ཁོ་ཧར་ཝརཌ་ལ་ངས་ཚོགས་འདུ་འདི་འདྲ་བསྐོང་། གོང་ས་མཆོག་རང་རྒྱ་ནག་རང་ནས་ཨ་ནི་རྒྱ་མིའི་སློབ་ཕྲུག་དང་མཁས་དབང་མཉམ་དུ་བཀའ་མོལ་གནང་བཞག་པ་ཕལ་ཆེར་ཐེངས་དང་པོ་རང་རེད། འདི་ཡུན་རིང་པོ་ཞིག་རིང་ག་ད་ང་འདི་ང་ལས་ཀ་བྱེད་ཡོང་དུས་སྐབས་ལ་རང་བཞིན་གྱིས་ད་འདི་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་བསམས་སོང་། གཉིས་པ་འདི་གོང་ས་མཆོག་གི་སྐུ་པར་ཞིག་འདུག་དེབ་འདི་འདུག་ཞེས་བྱས་ཨ་ནི་སྐུ་པར་འདི་མར་བཀྲམ་གནང་སོང་བ། འདི་མཇལ་བ་ང་ལ་དམིགས་བསལ་ཚོར་བ་ཞིག་སླེབས་སོང་། གང་ཟེར་ན་དེ་སྔ་ཡིན་པ་ཡིན་ན་སྔོན་མ་Beyond Religion དེབ་འདི་ལྗགས་རྩོམ་གནང་ཚར་བའི་གཞུག་གུ་ལ་འདི་ང་རྡོ་རྗེ་གདན་ལ་ཡོད། ཨ་ནི་དེ་གསུང་ཆོས་ཀྱི་མཐའ་མ་དེ་ལ་ཨ་ནི་Beyond Religion འདུག་དེབ་འདི་བཏོན་གནང་བྱས། ཨ་ནི་དེབ་འདི་སྐོར་ནས་ཨ་ནི་ངོ་སྤྲོད་གནང་ཆ་ཚང་གནང་ཡོང་དུས་ཁ་ལ་ཚང་མས་ཀྱིས་ད་མཁྱེན་འགྲོ་གི་རེད་བ། ད་ལན་དེབ་འདི་འདུག་ འདུག་གཟིམ་གནང་མ་གཏོགས་ཅིག་པའི་གང་ཡིན་མ་གསུང་སྡོད་ཁང་ལ་ད་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་གོང་ས་མཆོག་ནས་གནང་ཤག་ད་འདི་ག་ལ་ངས་ཅིག་ཤུགས་རྒྱབ་བྱས། ཕྱོགས་གཅིག་ནས་ཆབ་སྲིད་རེད། ཕྱོགས་གཉིས་ནས་ད་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཨ་ནི་ཕེབས་ཡ་དེ་ཉུང་རུ་འགྲོ་གི་ཡོད་ཙང་ངས་ཅིག་བཤད་བཞག་ན་བསམ་བྱས། རང་བཞིན་མེད་པའི་ཨ་ནི་ཚོར་བ་རྣོན་པོའི་ངོས་ནས་ད་ངེས་པར་དུ་ནང་མི་ནས་བོད་མི་ཚོ་ཉོ་རོགས་གནང་། རྔན་པ་སྤྲད་རོགས་གནང་ཞེས་ཞུས་པ་ཡིན། གཙོ་བོ་འདི་ད་འདི་ཆབ་སྲིད་དང་རྩ་དོན་དང་འབྲེལ་བ་ཡོད་རེད། ཡིན་ནའི་ཡང་དེབ་འདི་ངས་གོ་སོ་འདི་མ་ཐོན་སྔོན་རང་ནས་དེབ་འདི་ཀློག་བདེ་པོ་ཞེ་པོ་བཟོས་བཞག་ཟེར་བ། ཨ་ནི་དེབ་འདི་ཐུང་ཐུང་འདུག་ཟེར་ཞོར་བ་ཤོག་ལྷེ་150་ལས་ཡོད་མ་རེད། ད་འདི་བོད་པའི་གཞོན་སྐྱེས་ཚོ་གིས་ཀློག་པ་ཡིན་ན། ཨ་ནི་དངོས་གནས་རང་ཞེ་པོ་ཅིག་སེམས་འགུལ་ཐེབས་ཡག་དང་། དམིགས་བསལ་ད་ཨ་རི་ནང་ལ་ཨ་ནི་མཐོ་སློབ་ཁག་ལ་ཡོད་པའི་གི་ད་ག་ནང་བཞིན་འཛམ་གླིང་ཡོངས་ལ་རེད། ད་གཞོན་སྐྱེས་ཚོ་གིས་ཀློག་པ་ཡིན་ན་ཀློག་བདེ་པོ། དེབ་ཀྱི་ཐུང་ཐུང་ཅིག་ཡོད་དུས་ཁག་ལ་ཨ་ནི་སྙིང་བསྡུས་ཅིག་ཡོད་རེད་བ། བོད་དོན་སྐོར་ནས་ཧ་གོ་བ་ཆགས་ཀྱི་རེད་བསམ་པའི་ཐོག་ནས་ནི་འབོད་སྐུལ་ཞུས་བཞག་པ་ཡིན། ད་དེབ་འདི་ཀློག་ཡོང་དུས་ཁག་ལ་ད་ག་རང་རེད་བཞག་ཅེས་ཞུ་ཡ་ཡིན་ལགས། ད་སྐུ་ངོ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ལོ་10་ཕ་གི་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་འདུག་གནང་ནས་བཞུགས་རེད། ཨ་ནི་ལྷག་པར་དུ་ཕྱི་ལོ་2011་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་མང་གཙོ་དེ་ཡུན་ནས་རིང་དུ་གནས་པའི་འདོད་པའི་དོན་ལ་ནི་དེ་ཅིག་གསུངས་ཡོད་རེད། ཕྱག་དེབ་ད་ག་རང་གི་ནང་ལོགས་ལ་གི་ད་ལྟ་དེ་ལེའུ་དྲུག་པ་དང་ཨ་ནི་ཇི་ལྟ་བ་ཞིག་ལ་དམིགས་བསལ་གྱི་ངེད་ཀྱི་ཉིན་རེ་ཉིན་རེ་གི་ཨ་ནི་ཕྱག་ལས་དེ་མང་ཆེ་བ་དེ་སྲིད་སྐྱོང་དང་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་མཛད་གཙོ་རྣམ་པས་གནང་གི་ཡོད་རེད་གསུངས་འདུག་དེ་ཡིན་དུས་དེ་གི་གནད་འགག་དེ་སྐོར་ལ་ང་ཚོ་ངོ་སྤྲོད་ཞིག་གནང་རོགས་ཞེས་དང་། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་པ་ནས་ཀྱི་མང་གཙོ་འགྱུར་བ་དང་དེ་གི་གནད་འགག་དེ། ལགས་རེད། ད་གཞི་རྩའི་ང་ཚོའི་ཚང་མས་གཟིགས་ཀྱི་ཡོད་རེད་བ། དེ་བོད་མི་གི་མང་གཙོ་དེ་གོང་ས་མཆོག་གསོལ་རས་གནང་བཞག་པ་རེད། དེ་ཡིན་དུས་གང་1959་ལ་ཨ་ནི་བོད་རྒྱ་གར་འབྱོར་བ་དང་ལམ་སང་ཁོ་རང་ད་ང་ཚོ་དེང་དུས་ཀྱི་གཞུང་ཟིན་ནས་འགྲོ་དགོས་རེད་ད་ཞེས་ཨ་ནི་རྡོ་རྗེ་གདན་མནའ་གན་དམ་བཅའ་ཕུལ་ཚར་བའི་གཞུག་གུ་ལ་ད་འོས་བསྡུ་བྱེད་དགོས་རེད་ཞེས་བྱས། ད་དང་པོ་སྤྱི་འཐུས་གདམ་ཡ་འགོ་བཙུགས་པ་རེད་བ། 63་ལོ་ལ་ནི་བུད་མེད་ཀྱི་སྐུ་ཚབ་དགོས་རེད་ད། ད་ནང་བཞིན་63་གྱི་རྩ་ཁྲིམས་ནང་ལ་ཨ་ནི་གོང་ས་མཆོག་ཡིན་ན་ཡང་འཕོ་འགྱུར་བཏང་ཡག་གི་ཆ་རྐྱེན་འདི་ནང་ལ་དགོས་རེད་ད་ཞེས་བྱས་གསུངས། དེ་ནས་རིམ་པས་གཟིགས་གནང་དང་། དེ་ནས་70་དོན་གྲངས་ལོ་ལ་ད་འདི་70་ཐམ་པའི་ལོ་ལ་གཞོན་ནུ་དབུ་བརྙེས་པའི་འགོ་བཙུགས་པ་རེད། 70་དོན་གྲངས་ལོ་ལ་བུད་མེད་སྐུ་ཚབ་བྱུང་བ་རེད། དེ་ནས་84་ལོ་ལ་བུད་མེད་སྐུ་ཚབ་བྱུང་བ་རེད། 90་91་ལོ་ལ་གྲོས་ཚོགས་ནས་ཐད་ཀར་ཨ་ནི་བཀའ་ཤག་བདམས་ཡ་བྱུང་བ་རེད། 2001་ལོ་ལ་ཨ་ནི་ཕྱེད་རྒས་ཡོལ་བྱས་བྱས་ཨ་ནི་བཀའ་བློན་ཁྲི་པ་ཐད་ཀར་བདམས་པ་རེད། 2011་ལོ་ལ་ད་ཨ་ནི་མི་མང་རང་ནས་ཐད་ཀར་ཨ་ནི་སྲིད་སྐྱོང་བདམས་བཞག་པ། ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཡོངས་རྫོགས་ད་བོད་མི་སྒྲིག་འཛུགས་ལ་རེད་བ། སྲིད་སྐྱོང་དང་ཨ་ནི་མི་མང་འགོ་ཁྲིད་ལ་གནང་ཡིན་ཞེས་བྱས་གསུངས་ཡོད་རེད་བ། འདི་ནང་ལ་ད་ལན་དེབ་འདི་ནང་ལ་གསལ་པོ་ཞེ་དྲག་བཀོད་གནང་བཞག་གོང་ས་མཆོག་སྤོབས་པ་ཆེན་པོའི་ནང་ནས་ཨ་ནི་དེ་ཉིན་རེ་ཉིན་རེ་འཛིན་སྐྱོང་དང་ཆབ་སྲིད་ལས་ཀ་འདི་གས་མི་མང་འགོ་ཁྲིད་སྲིད་སྐྱོང་བྱེད་ཀྱི་རེད། ད་ག་ནང་བཞིན་Well Established Parliament རེད་བ། ཚད་དང་ལྡན་པ་གྲོས་ཚོགས་ནས་བྱེད་ཀྱི་རེད། བྱེད་ཡོང་དུས་ཁག་ལ་གོང་ས་མཆོག་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་བྱས་ད་2011་ཕྱི་ཟླ་8་པའི་ཚེས་8་ལ་ང་དམ་བཅའ་ཕུལ་བའི་ཉིན་མོ་གསུངས་པ་རེད། ད་རིང་བཟུང་བྱས་ད་མང་གཙོ་ལམ་ལུགས་འགྲོ་ཡ་ཆ་ཚང་ང་ཅིག་རེད་བ། བྱུང་སོང་གསུངས་པ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་ད་དེ་སྔ་ལོ་10་ངའི་སྐབས་ལ་རེད། ད་ལྟ་ཨ་ནི་སྲིད་སྐྱོང་འགན་འཁྱེར་འགྲོ་གི་ཡོད་རེད། གྲོས་ཚོགས་དེ་ཡིན་པ་ཡིན་ནའི་ཚགས་ཚུད་ཐག་ཆོད་ཡོད་ཞེས་བྱས་གོང་ས་མཆོག་ནས་དངོས་གནས་རང་དགའ་སྤོབས་ཆེན་པོའི་ངོས་ནས་འཛམ་གླིང་ཡོངས་ལ་གསུང་ཡ་འདི། ང་ཚོ་བོད་མི་སྒྲིག་འཛུགས་འདི་ཨ་ནི་ཅིག་ནམ་ང་ཚོ་ནང་ལོགས་ལ་བཤད་སྲོལ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་སྤྱི་ཡོངས་ནས་བལྟས་པ་ཡིན་ན་ཚགས་ཚུད་ཤོས་ཡིན་པ་ཅིག་ཧྲ་ཐག་ཐག་ཏུ་འགྲོ་གི་ཡོད་པ་འདི་ག་ཚོད་རེད། གོང་ས་མཆོག་ནས་གསུངས་པ་འདི་དངོས་གནས་རང་ང་ཚོ་ཚང་མ་དགའ་སྤོབས་བྱེད་དགོས་པ་ཞིག་རེད་བསམ་གི་འདུག་གང་ཟེར་ན་གཞི་རྩའི་ང་བཙན་བྱོལ་གྱི་ད་ངས་ད་དེབ་ཅིག་བྲིས་ཡོད་རེད། བཙན་བྱོལ་མང་གཙོ་ལམ་ལུགས་སྐོར་ནས། འདི་ནི་བཙན་བྱོལ་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད། ཝེ་ནེ་ཛུ་ལན། བེ་ལ་རུ་ཤན། ཀམ་བོ་ཌི་ཡན། ད་ང་ཚོ་ཝི་གུར། ཧོང་ཀོང་ད་ཧ་གོ་གོ་བ་རེད་བ། སོག་པོ་ད་འདི་ཚོ་ཧ་གོ་གོ་བ་རེད་བ། ད་ནང་བཞིན་ནི་ཀ་ར་གུ་ཨན་དང་ཨ་ནི་ད་ཁོ་མང་པོ་ཞེ་པོ་ཅིག་འདུག་ད་ཕལ་ཆེར་བཙན་བྱོལ་འདི་འདྲའི་ཁོ་རང་ཚོ་ཚོགས་པ་བཙུགས་བཞག་པ་བཙན་བྱོལ་འདི་འདྲའི་ཚོགས་པ་ཟེར་དགོས་རེད་བ། མི་སྣ་རྒྱལ་ཁབ་60་གི་བཙུགས་བཞག་པའི་World Liberty Congress ཟེར་མཁན་ཅིག་ཡོད་རེད། འདི་གའི་ནང་འབྲེལ་བ་ཡོད། ཁོ་ཚོ་ཟབ་སྦྱོང་སྤྲད་ཀྱི་ཡོད། དེ་གའི་ཞིབ་འཇུག་བྱས་ཡོང་དུས་ཁོ་ཚོ་ལ་ང་ཚོ་ནང་བཞིན་ཚགས་ཚུད་ཡོད་པའི་གི་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་རེད་བ། ཨོ། དེ་ཞུ་རྩ་བ་ནས་ཡོད་མ་རེད། ད་ལན་དེ་གོང་ས་མཆོག་འདི་གསལ་པོ་གསུངས་བཞག་པ་འདི་དངོས་གནས་རང་ང་ཚོ་མང་གཙོ་ལམ་ལུགས་འདི་ད་ཧ་ལོ་རེད། སྐོར་ར་དུ་མ་སོང་ནས་ཆ་ཚང་རྒྱབ་ཐུབ་པ་བྱས། འདི་ནང་ལ་བཀོད་འདུག་བ། གཞི་རྩའི་2011་གནང་དགོས་ཡ་དེ་ཨ་ནི་གོང་ས་མཆོག་བཞུགས་པའི་སྐབས་ལ་གལ་ཏེ་ བཙན་བྱོལ་ནང་ལ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཁོ་རང་བཞིན་གྱི་ང་ཚོ་འགན་འཁྱེར་ཡ་དང་འདི་གས་ལ་ནི་གོང་ས་མཆོག་ནས་ཡིན་པ་ཡིན་ནའི་བཀའ་སློབ་ལམ་སྟོན་གནང་ཐུབ་པ་ཡོང་གི་རེད་བསམ་པའི་ཐོག་ནས་2011་ལོར་ཆབ་སྲིད་སྐུ་དབང་ཆ་ཚང་གནང་ཡིན་ཅེས་གསུངས་འདུག་བ་ལ། ད་འདི་ང་ཚོ་དངོས་གནས་རང་གོང་ས་མཆོག་དགོངས་པ་གཞིར་བཟུང་སྒྲུབ་ཀྱི་ཡོད་པ་འདི་ཨ་ནི་ཡང་ང་ཡང་དགའ་པོ་ཞེ་དྲག་བྱུང་སོང་ལགས། རེད་རེད། ད་ལྟ་དེ་ཕྱག་དེབ་འདི་ནང་ལོགས་ལ་དམིགས་བསལ་གྱི་བཙན་བྱོལ་ལ་ཕེབས་པ་དང་དེ་ཚོ་ཀློག་བསྡད་དུས་སྙན་པོ་ཞེ་པོ་ཞིག་འདུག་ཡང་བསམ་བློ་བཏང་བ་ཡིན་པ་ན་དེ་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་གི་མི་མང་པོ་ཞིག་གིས་སྐུ་ལས་ཞེ་པོ་བསྐྱོན་ཡོད་པའི་གི་རྣམ་པ་ཞིག་མཐོང་ཡོང་གི་འདུག་ད་ང་གཉིས་བགྲོ་གླེང་ནང་མང་པོ་ཞེ་པོ་ཞིག་ཡོད་དུས་ནང་གི་གནད་འགག་ཁ་ཤས་ཤིག་འགྲོ་བ་ཡིན་ན། གཅིག་དེ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཤོག་གྲངས་བརྒྱ་དང་ཕལ་ཆེར་30་ནང་ཡིན་བསམ་སོང་། འདི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་པའི་ཡང་སྲིད་ཕེབས་ཕྱོགས་སྒང་ལ་བཀའ་མོལ་ཞིག་གནང་དང་། ད་ད་ལྟ་བར་དུ་ང་ཚོ་དབྱིན་ཇི་ལུང་པ་ལ་ང་རང་ངོས་ནས་ད་ལྟ་The Politics of Reincarnation ལབ་ཀྱི་ཚོགས་འདུ་ཅིག་ཉེ་ཆར་རང་ཚོགས་ཡིན། ད་ལྟ་ཁ་སང་ཨ་རི་ལ་ད་ལྟ་ཚོགས་འདུ་ཅིག་ལ་ད་ལྟ་རྩོམ་ཡིག་དེ་བྲིས་གནང་ཡོད་རེད། འདི་ཡིན་དུས་འདི་གི་གནད་འགག་དེ་གཅིག་དེ་འདི་གསུངས་འདུག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་མ་འོངས་པ་ཨ་ནི་རང་དབང་ལུང་པ་ཞིག་ནང་འཁྲུངས་ཀྱི་རེད། འདི་གསུངས་འདུག་འདི་གི་གནད་འགག་གཙོ་བོ་དེ་ག་འདྲ་རེད་ཟེར་གྱི་ཡོད་ན། ལགས་རེད། ད་དེབ་འདི་ནང་གསལ་པོ་ཞེ་དྲག་བཀོད་གནང་འདུག་དེ་སྔ་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་སྲིད་དང་འབྲེལ་བའི་འདི་ནི་བོད་པ་རང་ཐག་གཅོད་དགོས་ཀྱི་ཡོད་རེད། སྲོལ་རྒྱུན་གྱི་ལམ་ལུགས་ཆོས་དང་རིག་གཞུང་གཞི་བཞག་པའི་ཐོག་ནས་འགྲོ་དགོས་ཀྱི་རེད། ཨ་ནི་རྒྱ་ནག་གཞུང་ལ་ཐེ་བྱུས་བྱེད་ཐུབ་ཡོད་མ་རེད་ཟེར་བ་ལ། ཨ་ནི་དམིགས་བསལ་ག་རེ་གསུངས་འདུག་ཟེར་ན། དེ་སྔ་ནས་སྐུ་ཚེ་དང་འབྲེལ་བའི་དོན་གསུང་གི་ཡོད། ཨ་ནི་ཁྱེད་ཚོ་ཡང་སྲིད་དེ་སྐོར་ཞེ་པོ་དོ་སྣང་ཡོད་ན་དང་པོ་ཨ་ལ་ད་མའོ་ཙེ་ཏུང་ཏེང་ཞའོ་ཕིང་ཡང་སྲིད་འཚོལ་ཤོག་དང་ཞེས་གསུང་གི་ཡོད་གསུང་ཡ་འདི་ན་བཀོད་གནང་འདུག་ཨ་ནི་སྡོམ་དེ་ག་རེ་བསྐྱོན་འདུག་ཟེར་ན། ད་འདི་ཨ་ནི་ག་ཟེར་དགོས་རེད། གོང་ས་མཆོག་གི་ཡང་སྲིད་འདི་ཨ་ནི་Free World རེད་བ། རྒྱ་ནག་གི་ཕྱི་ལོགས་ལ་ཨ་ནི་རང་དབང་ལུང་པ་ལ་འཁྲུངས་ཀྱི་རེད་ཟེར་ཏེ་ད་ལས་ཐག་ཆོད་པོའི་ངོས་ནས་གསུང་ཡ་འདི། ད་ལྟ་རྩོད་གཞི་ཅིག་རང་བཞིན་གྱིས་ཡོང་གི་ཡོད་རེད་བ། རྒྱ་ནག་གཞུང་གིས་ད་ངས་ད་ལྟ་སྤྱིར་བཏང་ང་ད་ལས་འཛིན་གྲྭ་ཧར་ཝརཌ་འཛིན་གྲྭ་ཁྲིད་ཀྱི་ཡོད་རེད། ད་ལས་དེ་སྔ་བདུན་ཕྲག་འདི་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་འཛིན་གྲྭ་རེད། འདི་ནང་ལ་རྒྱ་ནག་ཧམ་བཤད་བྱས་བྱས་ད། སྐུ་ཕྲེང་རིམ་བྱོན་འདི་གའི་ད་ལྟ་བར་དུ་ཆ་ཚང་རྒྱ་ནག་ནང་འཁྲུངས་ཡོད་རེད་མ་གཏོགས་ཕྱི་ལོགས་བཅས་འཁྲུངས་ཡོད་མ་རེད། དེ་སོང་ཙང་མ་འོངས་པ་ཡང་སྲིད་རིམ་པ་ཡིན་ནའི་ཡང་ཚང་མ་རྒྱ་ནག་ནང་འཁྲུངས་དགོས་ཀྱི་རེད་མ་གཏོགས་འཁྲུངས་ཆོག་གི་མ་རེད། ཨ་ནི་བོད་པའི་གི་ནང་བསྟན་དེ་ཡིན་པ་ཡིན་ནའི་ཡང་རྒྱ་ནག་ནང་གི་ས་གནས་ཀྱི་ཆོས་རེད་ཟེར་གྱི་ཡོད་རེད། ནང་ཁུལ་གྱི་ཆོས་གཅིག་རེད་མ་གཏོགས་གཅིག་པའི་ཨ་ནི་མ་རེད་ཟེར་གྱི་ཡོད་རེད་བ། ཨ་ནི་འདི་སོང་ཙང་ནི་ཁོ་རང་གི་ད། གཞི་རྩའི་ངོས་ནས་བྱས་ན་1990་ཐམ་པ་བར་དུ་ཁོང་ཚོ་གིས་ཡང་སྲིད་དང་འབྲེལ་བའི་ཐོག་ནས་ཇུས་གཏོགས་བྱས་ཡོད་མ་རེད། ཁྲིམས་དང་སྒྲིག་གཞི་གང་ཡང་བཀོད་ཡོད་མ་རེད། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་གཞུག་ད་ང་ཚོ་གཅིག་བྱེད་དགོས་འདུག་ཟེར་དུས་སྒང་ལ་གཞི་ནས་ཁོང་ཚོ་སྒྲིག་གཞི་ཆུང་ཆུང་བཟོས་པ་རེད་བ། ཨ་ནི་95་ལ་དམིགས་བསལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་འདི་ཐོག་ནས་གོང་ས་མཆོག་ནས་དཔེ་བཀའ་གསལ་པོ་གནང་བཞག་དེ་ནས་ཨ་ནི་2007་ལ་ད་ཡིག་ཆ་ཨང་ལྔ་པ་ཟེར་ལབ་མཁན་ཐོན་སླེབས་པ་རེད་བ། དེ་ནས་ཡང་སྲིད་འདི་གའི་ཚང་མ་རྒྱ་ནག་གཞུང་ཏང་གིས་ངོས་འཛིན་བྱས་པ་མ་གཏོགས་བྱེད་ཆོག་གི་མེད་ཟེར་བྱས། ཨ་ནི་ད་ཕྱིས་སུ་ད་འདི་ལ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་སྒྲིག་གཞི་འདི་ནང་ལ་ད་ཡང་སྲིད་ཀྱི་ངོས་འཛིན་བྱེད་སྟངས་ལམ་ལུགས་དེ་ཡོད་རེད་མ་གཏོགས། དེ་ད་འཇམ་དཔལ་རྒྱ་མཚོ་ལགས་ཀྱིས་དེ་ཡོད་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ཡང་སྲིད་ཀྱི་ཡིག་ཆ་བཀྲམ་ཡ་འདི་གའི་ཚང་མ་ཨ་ནི་དངུལ་ཐོག་ནས་ཉོ་ཡ་འདུག་བྱས་བྱས་ཁོ་རང་གིས་གསལ་པོ་ཞེ་དྲག་བཤད་ཡོང་གི་འདུག་བ། དེ་སྐྱོན་བརྗོད་ཆེན་པོ་ཞེ་དྲག་ཡོད་རེད། ད་ངས་སྙིང་བསྡུས་ཞུས་པ་ཡིན་ན། ད་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་མ་འོངས་ཡང་སྲིད་ཕྱི་རྒྱལ་ལུང་པ་ལ་རང་དབང་ལུང་པ་ལ་འཁྲུངས་ཀྱི་རེད། རྒྱ་ནག་ཕྱི་ལོགས་འཁྲུངས་ཀྱི་རེད་ཟེར་ཡ་དེ་ད་གསལ་པོ་ཞེ་དྲག་བྱུང་རེད། རྒྱ་ནག་གཞུང་ཇུས་གཏོགས་ཡོད་མ་རེད་ཏོ། ཁྱེད་རང་ཚོ་ཏང་རེད། ཆོས་དུག་བརྩི་དགོས་ཡོད་རེད། ད་ལྟ་བར་དུ་དགོན་སྡེ་ཁག་ཚང་མ་གཏོར་བཤིག་བཏང་བཞག་རེད་མ་གཏོགས་ང་ཚོ་ཕན་པ་གང་བྱས་ཡོད་མ་རེད། ཡང་སྲིད་དེ་ཡིན་པ་ཡིན་ནའི་ཡང་ཕྱི་ལོགས་འཁྲུངས་ཀྱི་རེད་ཟེར་ཡོད་དུས་གང་ལྟར་རྒྱ་ནག་གཞུང་ཇུས་གཏོགས་མེད་པ་དེ་གསལ་པོ་ཞེ་དྲག་བྱུང་བ་རེད་ཅེས་ཞུ་ཡིན་ལགས། རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་དེ་ཐོན་བྱས་ད་ལྟ་དེ་གི་དེ་ད་ལྟ་New York Times གི་རི་བིའུ་གནང་ཚར་བ་དང་ལམ་སང་རྒྱ་ནག་གཞུང་གི་དེ་སྒང་ལ་ད་སྐྱོན་བརྗོད་བྱས་ཏེ་འགོ་ཅིག་བཙུགས་གནང་ས་དེ་འདི་གཅིག་གནད་དོན་གཅིག་ཆགས་ཡོད་འདུག་གནད་དོན་གཉིས་པ་དེ་ཕྱག་དེབ་ད་ག་རང་གི་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་གི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་གནང་སྟངས་དང་འདི་སྒང་ལ་གསལ་པོ་ཞེ་པོ་ཞིག་བྲིས་ཤག་ཡིན་ན་ཡང་རྒྱ་ནག་གི་ཁ་མ་ཉན་བྱས་ཨ་ནི་གསེར་བུམ་དཀྲུག་ཡ་དང་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་ལབ་ཡ་གི་འདི་གི་འདི་དཔེ་གསལ་པོ་བྲིས་ཤག་འདི་ཡིན་པ་ཡིན་ན་ད་ཕྱོགས་གཅིག་ནས་རྒྱ་ནག་གི་གནོན་ཤུགས་འདི་ད་ལྟ་ནས་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། འདི་སྒང་ལ་ང་ཚོ་གི་ད་ཕྱི་ལོགས་ལ་ཡོད་རྒྱུ་གི་བོད་མིའི་སྒྲིག་འཛུགས་ཡིན་ན་རེད། རང་དབང་ཅན་གྱི་སྡེ་ཚན་ཡིན་ན་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པའི་འཛམ་གླིང་གི་ད་མི་མང་པོ་ཞིག་ཡོད་རེད་བ། དེ་ཚོ་ངོས་ནས་ག་རེ་གནང་ཡ་ཞིག་དགོངས་ཀྱི་འདུག་རེད། དང་པོ་ང་ཚོ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྒང་ལ་བཀའ་མོལ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཟེར་ན། དེབ་འདི་ནང་གསལ་པོ་ཞེ་དྲག་གསུངས་ཤག་ གཞི་རྩའི་རྒྱ་ནག་གིས་བསྐོས་བཞག་པའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་འཚོལ་ཡག་གི་ཚོགས་ཆུང་དེ་ནང་ལ་གཙོ་བོ་བྱ་བྲལ་རིན་པོ་ཆེ་འགོ་ཁྲིད་པའི་ཐོག་ནས་ཨ་ནི་གནང་བ་རེད། རྒྱ་ལོ་དོན་གྲུབ་ལགས་ཨ་ནི་པེ་ཅིང་ཕེབས་པའི་སྐབས་ལ་བྱ་བྲལ་རིན་པོ་ཆེ་གིས་ཨ་ནི་མིང་གཞུང་ཅིག་གནང་སོང་། འདི་ནང་ནས་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་འདི་ད་ཡང་སྲིད་ཡིན་པ་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་འདི་རེ་བ་དང་ཡིད་ཆེས་དེ་བྱེད་ཀྱི་ཡོད་ཅེས་གསུངས་པ་ནང་བཞིན་གོང་ས་མཆོག་ནས་ཐུགས་དམ་གནང་བྱས། ཨ་ནི་ད་འདི་དངོས་གནས་རང་རེད་ཤག་བྱས་བྱས་ཨ་ནི་གསལ་བསྒྲགས་གནང་ཡ་བྱས་པ་ཡིན། གསལ་བསྒྲགས་མ་གནང་སྔོན་ལ་རྒྱ་ནག་གཞུང་ལ་ཉི་མ་གཅིག་སྔོན་ནས་བརྡ་ལན་བཏང་བ་ཡིན་ད་ཟེར་བ། བརྡ་ལན་བཏང་བ་ཡིན། ད་འདི་བྱ་བྲལ་རིན་པོ་ཆེ་དེ་རྒྱ་ནག་གཞུང་རང་གིས་བསྐོས་བཞག་པའི་གི་ཚོགས་ཆུང་གི་འགན་འཁྱེར་མཁན་ཡིན་ཙང་རྒྱ་ནག་གཞུང་དང་གྲོས་བསྡུར་ཡོད་ཤག་བྱས་བྱས་གསལ་བསྒྲགས་གནང་བ་ཡིན། གསལ་བསྒྲགས་གནང་ཚར་བའི་གཞུག་གུ་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཡང་སྲིད་ངོས་འཛིན་བྱས་པ་རེད། འཁྲུལ་སྣང་མ་དག་པ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རེད་བྱས། ད་དེ་ནས་ད་ལྟ་བར་དུ་གར་སོང་ཆ་མེད་ཧ་གོ་གི་ཡོད་མ་རེད་ཟེར་བ། ད་བློ་ཕམ་པའི་གནས་ཚུལ་ཞིག་རང་རེད། ད་ད་ལྟ་རྒྱལ་མཚན་ནོར་བུ་འདི་ལ་བོད་པ་ཚོ་གིས་རྒྱ་པཎ་ཆེན་ཨ་ནི་ད་ག་ནང་བཞིན་ཨ་ནི་རྒྱ་མི་ག་ཚ་པཎ་ཆེན་རྫུན་མ་བཟོ་འདྲ་ཞིག་ཡོད་རེད་བ། ཨ་ནི་ཟེར་གྱི་ཡོད་རེད་རེད་བ། ད་དེ་ཁོ་རང་གི་ཕ་མ་གཉིས་ཀ་ཨ་ནི་ཏང་གི་ཚོགས་མི་གི་སྤུ་གུ་ཆགས་བསྡད་ཡོད་རེད་ལབ་བྱས་ཨ་ནི་གསལ་པོ་ཞེ་པོ་གསུངས་ཤག་ད་དེ་ངས་རྒྱ་ནག་གཞུང་ལ་རྒྱ་མི་མཁས་པ་ཚོ་དེ་ག་ལབ་དགོས། ཁོང་ཚོས་སྒེར་ཐོག་ནས་ངོས་ལེན་བྱེད་ཀྱི་འདུག་ཁྱེད་རང་ཚོ་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཐོག་ནོར་འཁྲུལ་ཆེན་པོ་ཞེ་དྲག་བྱས་པ་རེད། རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་ཡོང་དུས་སྒང་ལ་དགེ་འདུན་ཆོས་ཀྱི་ཉི་མ་བོད་ལ་བཞུགས་ཡོད་རེད་བ། ཁོ་རང་ཚོ་ལག་པ་ལ་ཡོད་རེད་བ། རེད་བ། ཁོ་རང་ཚོ་ལག་པ་ལ་ཡོད་དུས་སྐབས་ལ། ཨ་ནི་ད་དེ་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་ཚར་བའི་རྗེས་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་བཞག་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་ལག་པ་ལ་ཡོད་དུས་སྒང་ལ་ད་འདི་ཁོ་རང་ཚོ་གི་ངོས་འཛིན་རང་བྱས་བྱས་འགྲོ་བཞག་པ་ཡིན་ན་པཎ་ཆེན་རིན་པོ་ཆེ་འཁྲུལ་སྣང་མ་དག་པ་དེ་ཁོ་རང་ཚོ་ལག་པ་ལྷག་བསྡད་དགོས་པ་རེད། མ་འོངས་པ་ཡང་སྲིད་ཐོག་ནས་གནས་ཚུལ་ཆགས་པ་ཡིན་པ་ཡིན་ན་ཡང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རིམ་བྱོན་ལ་ཐད་ཀར་ཡང་སྲིད་ངོས་འཛིན་བྱེད་ཡ་གི་འབྲེལ་བ་དེ་ཡོད་མ་རེད། ནམ་རྒྱུན་ནས་ག་དུས་ནས་རྒྱལ་ཚབ་ཀྱིས་གནང་གི་ཡོད་རེད། ཡོད་རེད་བ། ཡིན་ན་ཡང་ཕར་ཚུར་ངོས་ལེན་གནང་ཡ་དེ་གལ་ཆེན་པོ་ཡིན་ཙང་ཁོ་རང་ཚོ་ལ་ཨ་ནི་དེ་འཁྲུལ་སྣང་མ་དག་པ་པཎ་ཆེན་རིན་པོ་ཆེ་ལག་པ་ལ་ཡོད་དུས་སྐབས་ལ་ད་དེ་གི་མ་འོངས་པ་ཡང་སྲིད་ཐོག་ནས་ཡོད་རེད་བ། ཨ་ནི་བེད་སྤྱོད་དང་མ་སོང་ནས་ཨ་ནི་ཕན་ཐོགས་པོ་ཡོང་གི་རེད་བ། ད་དེ་ཁྱེད་རང་ཚོ་གི་ནོར་འཁྲུལ་ཆེན་པོ་བྱས། ད་དེ་དངོས་གནས་རང་ནོར་འཁྲུལ་བྱས་པ་རེད་ཟེར་བ་ད་ཡོད་རེད་བ། ད་ད་ལྟ་ང་ཚོ་རྒྱ་པཎ་ཆེན་ཟེར་ནའི་རེད། པཎ་ཆེན་རྫུན་མ་གིས་ཨ་ནི་སྐུ་ཕྲེང་15་པ་རྫུན་མ་ཅིག་ངོས་འཛིན་བྱེད་ཡོང་གི་རེད་ལབ་པ་ཡིན་ན་ང་ཚོས་ལབ་བདེ་པོ་ཡོད་རེད་བ། གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ད་སྐུ་ཕྲེང་15་པ་ཕྱི་ལོགས་ལ་འཁྲུངས་ཀྱི་ཡིན་གསུངས་ཚར་དུས་སྒང་ལ་གསལ་པོ་ཞེ་དྲག་ཆགས་ཚར་བ་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གིས་གནོན་ཤུགས་ཆེན་པོ་ཞེ་དྲག་བྱས་ཡིན་པ་རེད། ཁ་སང་ནས་ཨ་ནི་རྒྱ་ནག་གི་ད་འགོ་ཁྲིད་ཨང་བཞི་པ་ཝང་ཧུན་ནིང་ཟེར་མཁན་དེ་རྒྱ་ནག་འགོ་ཁྲིད་རྒྱ་ནག་གི་ད་ལྟ་Make China Great Again སོགས་ལབ་དགོས་རེད་བ། རྒྱ་ནག་ད་ཅའི་ནིས་རྒྱ་ནག་ད་འདི་གི་ཁོ་རང་ཚོ་གི་ཀླད་པ་དཀྲུག་མཁན་ཡོད་ན་མེད་ན་ཁོ་རང་ཡིན་ཟེར་གྱི་ཡོད་རེད་བ། ངོ་མ་ཅང་ཙེ་མིན་གྱི་སློབ་སྟོན་པ། ཨ་ནི་ཧུ་ཅིན་ཐའོ་སློབ་སྟོན་པ། ད་ལྟ་ཞི་ཅིན་ཕིང་དུ་ཁོ་རང་གོ་གནས་རང་སྤྲད་བྱས་ཨང་བཞི་པ་ཆགས་བསྡད་ཡོད་རེད། ཁོ་རང་གི་ད་ལན་ཕལ་ཆེར་ཕྱི་ཟླ་11་བསྡད་ཡོད་མ་རེད་པས། ད་ཉེ་ཆར་རང་རེད། ཨ་ནི་དེ་ག་ས་Tibetology Institute ཁོ་རང་ཚོ་གི་འགྲེམས་སྟོན་ཁང་ཅིག་འདུག་ཡང་སྲིད་དང་འབྲེལ་བའི་འགྲེམས་སྟོན་ཁང་དང་བོད་དུ་འགྲེམས་སྟོན་ཁང་ལ་དབུ་འབྱེད་མཛད་སྒོ་ལ་ཕེབས་སོང་བ། ལགས་ལགས། ད་དེ་ག་རེ་སྟོན་དགོས་ཟེར་ན་རྒྱ་ནག་གཞུང་འགྲོ་སྟངས་ད་ག་རང་རེད་བ། ད་ཁོ་རང་ཚོ་ལོ་10་15་སྔོན་ནས་ཁོ་རང་ཚོ་དངུལ་སྤྲད་འགྲོ་སོང་བཏང་བྱས་གྲ་སྒྲིག་འདི་བྱས་བྱས་ཡང་སྲིད་དང་འབྲེལ་བའི་བོད་དང་འཕྲོད་པའི་ཐོག་ནས་ད་ཕྱི་ལ་ཧམ་བཤད་བྱས་ན་རེད། དཀྲོག་གཏམ་ཟེར་ན་རེད། ཡོད་རེད་བ། ཁྱབ་བསྒྲགས་བྱེད་ཡ་ལ་གྲ་སྒྲིག་བྱས་སོང་ཨ་བྱས་བྱས་འགྲོ་སོང་བཏང་ཚོགས་འདུ་མང་པོ་ཚུགས་བྱས་གྲ་སྒྲིག་ཆ་ཚང་བྱུང་བྱས་ད་གྲུབ་འབྲས་འདི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ཁོང་ཚོ་འགྲེམས་སྟོན་རང་ཚུགས་འདུག་བ། རེད་བ། ད་འདི་ཁོ་རང་དབུ་འབྱེད་བྱས་ཡོང་དུས་སྒང་ལ་ཁོ་རང་ཚོ་ཚང་མ་གྲ་སྒྲིག་ཡོད། ད་ལྟ་དེབ་ལ་གསུངས་པ་ནང་བཞིན་རེད། དགུང་ལོ་90་ཕེབས་དུས་སྒང་ལ་2011་ལོ་ལ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་བླ་ཆེན་ཁག་དང་བཀའ་བསྡུར་གནང་བྱས་ཨ་ནི་གསལ་བསྒྲགས་གནང་གི་ཡིན་ཞེས་པས་ན་དགོངས་ཚུལ་གསུང་གི་ཡིན་ཞེས་གསུངས་པ་ནང་བཞིན་རྒྱ་ནག་གཞུང་ནས་ད་ཁོ་རང་ཚོ་དངོས་གནས་རང་རེད། ད་གློག་བརྙན་སྟོན་ཡ་རེད། དེབ་རེད། རེད་བ། ཨ་ནི་ཕྱིའི་ཚགས་པར་གསར་འགྱུར་བརྒྱུད་ལམ་ཁག་ནས་ད་འདིའི་ཐོག་ལ་འཁྱོག་བཤད་བྱེད་ཡ་དེ་ཡང་སྲིད་འབྲེལ་བའི་ཐོག་ནས་ཁོ་རང་ཚོ་གྲ་སྒྲིག་ཨང་སང་ཡོད་བཞག་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ཡོང་དུས་སྒང་ལ་ང་ཚོ་ཚང་མ་དངོས་གནས་རང་དོགས་ཟོན་བྱེད་དགོས་ཡ། གྲ་སྒྲིག་བྱེད་དགོས་ཡ། གདོང་ལེན་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། དེ་སོང་ཙང་བོད་དེ་ཤིས་ཙང་ལབ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། རེད། འདི་དང་མཉམ་དུ་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་འོང་། རེད་རེད། འདི་སྒང་གི་ཨ་ནི་ཡང་གནད་འགག་གཅིག་དེ་སྐྱབས་མགོན་རིན་པོ་ཆེ་གིས་འདི་ཞིག་གསུངས་འདུག་ད་ད་ལྟ་བོད་ནང་གི་ གནས་སྟངས་འདི་ལ་ལྟ་བ་ཡིན་པས་ན་ཨ་ནི་བོད་མི་ཚོ་གི་དཔལ་འབྱོར་གྱི་ཡར་རྒྱས་གཅིག་པོ་གིས་ཨ་ནི་བོད་མི་གི་འདོད་བློ་དེ་ཁེངས་ཀྱི་མ་རེད་གསུང་བ་གཅིག་སྒང་ལ་གཅིག་གསུངས་ཤག་ཨ་ནི་ཡང་འདི་སྒང་ནས་གནས་ཚུལ་མང་པོ་ཞིག་གསུངས་ཤག་གནས་ཚུལ་ནང་ནས་འདི་གི་ནང་གི་གནད་འགག་ཅིག་ངས་འདི་མཐོང་སོང་། ཨ་ནི་རྒྱ་ནག་གིས་བོད་འདི་ལ་ད་ལྟ་སླེབས་ཡ་དེ་བཙན་འཛུལ་གྱི་རྣམ་པ་ཙམ་ནས་སླེབས་པ་ཡིན་པ་དང་། ཨ་ནི་བོད་ནང་ལ་ད་དུང་ཡིན་ནའི་བཙན་དབང་གི་རྣམ་པ་ད་བཙན་དབང་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་པ་དེ་གསུངས་འདུག་འདི་སྒང་ད་ལྟ་ཞི་ཅིན་ཕིང་གི་གནས་སྟངས་དང་གསུངས་བྱས་ཡ་བོད་སྐད་ཡིག་དང་རིག་གནས་དེ་ཚོ་སྒང་ལ་ཡི་འདི་གི་གནས་སྟངས་དེ་གསུངས་ཤག་འདི་གི་གནས་ཚུལ་དེ་ལ་གཟིགས་སྟངས་ག་འདྲ་བྱུང་སོང་། ལགས་རེད། ད་འདི་བོད་ཀྱི་གནས་བབ་དེ་ཡོད་རེད་པ། ཨ་ནི་ད་ལྟ་ཨ་ནི་འདི་དེབ་འདི་ནང་ད་ཕྱག་དེབ་འདི་ནང་ལ་ཚིག་འདི་Occupying Tibet ཟེར་ཡས་ཡོད་རེད་པ། འོ་ད་ལྟ་ཡིན་ནའི་འདི་ག་དུས་ནས་ཁོང་ཚོ་གསུང་གི་རེད། བོད་འདི་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ། ད་ལྟ་བོད་འདི་བཙན་བཟུང་འོག་ལ་ཡོད་པ། Occupation of Tibet ཟེར་ཡས་ཡོད་རེད། China's Occupation of Tibet ཟེར་ཡས་འདི་ག་དུས་ཡིན་ནའི་ཡང་གལ་ཆེན་པོ་ཞེ་པོ་བརྩི་གནང་གི་རེད། ད་ལན་དེབ་འདི་ནང་ལ་གསལ་པོ་ཞེ་དྲག་བཀོད་གནང་ཤག་འདི་ཡིན་དུས་སྐབས་ལ་ད་འདི་དངོས་གནས་རང་རེད། དཔལ་འབྱོར་ཐོག་ནས་ད་ཁོ་ཚོ་དངོས་གནས་རང་འབད་བརྩོན་བྱེད་ཀྱི་ཡོད་རེད་པ། བོད་ལ་ཅིག་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཡ་བྱས་བྱས། འདི་ཡིན་དུས་འདི་གཅིག་པོ་གིས་འགྲིག་མ་རེད། མཐའ་མ་དེ་ལ་ནི་རང་བཞིན་གྱི་རང་སྐྱོང་ཟེར་ཡོང་དུས་སྒང་ལ་ཆོས་རིག་གཞུང་སྐད་ཡིག་དཔལ་འབྱོར་ཤེས་ཡོན་འདི་གའི་ཐོག་ནས་བོད་པ་ལ་རང་དབང་ཆ་ཚང་མ་སྤྲད་བར་དུ་བོད་པ་སེམས་ནང་ལ་རེད་ད། སེམས་ནང་ལ་ཨ་ནི་ཡིད་ཆེས་སྐྱེ་ཡ་ཟེར་ནའི་རེད། བོད་སེམས་ནང་ལ་འདོད་པ་ཁེངས་ཡ་གི་ཅིག་ཡོད་རེད་པ། འདོད་པ་ཆ་ཚང་ད་ཁེངས་ཡ་མ་ག་ལ་གང་འཚམ་ཁེངས་ཡ་གི་རྒྱ་ནག་གཞུང་ནས་ཕྱག་ལས་མ་གནང་བར་དུ་ད་དེ་ཁོ་རང་དབང་ཟེར་གོ་རེད་པ། ཨ་ནི་ཆོས་ཕྱོགས་ཐོག་ནས་དཔལ་འབྱོར་ཐོག་ནས་ཤེས་ཡོན་ཐོག་ནས་རིག་གཞུང་ཐོག་ནས་འདི་གས་འདི་ཆ་ཚང་མ་གནང་བར་དུ་དཔལ་འབྱོར་རང་བཏང་བྱས་འགྲོ་སོང་བཏང་བྱས་ཨ་ནི་བོད་ཡར་རྒྱས་བཏང་ཡོད། འདི་སོང་ཙང་ཨ་ནི་བོད་པ་ཚོ་ཐུགས་བློ་ཁེངས་དགོས་ཀྱི་རེད། ཨ་ནི་རྒྱ་ནག་གཞུང་གིས་བཙན་དབང་བྱས་བཞག་པ་དེ་ངོས་ལེན་བྱེད་དགོས་རེད་ཟེར་ན་ཡོང་གི་མ་རེད། བྱས་བྱས་ཨ་ནི་གསལ་པོ་ཞུ་ད་འདི་བདེན་པ་རེད། འདི་ནང་ནས་ཨ་ནི་ཁོ་རང་གི་རེ་བ་བྱས་ལ་དེ་སྔ་ཨ་ད་ཁོ་རང་མའོ་ཙེ་ཏུང་དང་ཨ་ཞང་ཞང་དེ་ནས་ཏེང་ཞའོ་ཕིང་རེད། ཨ་དེ་ནས་ཅང་ཙེ་མིན་རེད། ཧུ་ཅིན་ཐའོ་ཞི་ཅིན་རིམ་པ་ལ་ཁོ་རང་རེ་བ་བྱས་པ་ཡིན། དེ་ཡིན་ནའི་ཡང་རྒྱ་ནག་གཞུང་གི་སྲིད་ཇུས་འདི་ད་མདོར་བསྡུས་ནས་བཤད་པ་ཡིན་ན་བཙན་བཟུང་བྱེད་ཡ་རང་རེད་འདུག་ཞེས་བྱས་ད་འདི་གསལ་པོ་གསུངས་གནང་འདུག་ལགས་འོང་། རེད་རེད། འདི་གི་གསུངས་འདུག་དེ་རྗེས་ལ་ཡང་གནད་འགག་ཆེན་པོ་གཅིག་དེ་ད་བོད་རྒྱ་གྲོས་མོལ་དང་ད་རྒྱ་ནག་མཉམ་དུ་སྐད་ཆ་བཤད་བྱས་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཡ་སྐོར་ལ་རིན་པོ་ཆེ་གིས་འདི་སྒང་ལ་མང་པོ་ཞིག་གསུངས་ཤག་འདི་ནང་གི་གནད་འགག་དེ་ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་ལྷག་བསམ་ཟོལ་མེད་ཀྱི་ངོས་ནས་ད་ལྟ་བར་དུ་ལ་ཨ་ནི་1979་ནས་བཟུང་བྱས་འདི་བར་དུ་ད་ཅིག་འབད་བརྩོན་ཅིག་གནང་ཡིན། ཡིན་ན་ཡང་རྒྱ་ནག་གི་ད་དཔོན་རིགས་ད་ཏེང་ཞའོ་ཕིང་ནས་བརྩིས་པའི་ཞི་ཅིན་ཕིང་གི་བར་དུ་དེ་ལ་ད་ཁོང་གི་ལྷག་བསམ་རྣམ་དག་གི་དགོངས་གཞི་དེ་ལ་ཨ་ནི་ཡ་ལན་ཡག་པོ་ཞིག་གནང་མ་སོང་། དེ་ལས་ལྡོག་བྱས་ནི་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱེད་ཡ་རེད། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་བྱུང་སོང་ལ། དེ་ཞིག་གསུངས་འདུག་དེ་ཡིན་དུས་ད་སྐུ་ངོ་སྲིད་ཟུར་མཆོག་ཡིན་པ་ཡིན་ན་ཡང་དེ་སྒང་ལ་ལོ་མང་པོ་ཞེ་པོ་ཞིག་ཕྱག་ལས་གནང་ཡོད་འདུག་དེ་གི་ཐོག་ལ་ཅིག་དགོངས་པ་བཞེས་སྟངས་དང་དེ་གི་སྒྲོམ་གཞི་དེ་ང་ཚོ་འདི་ངོ་སྤྲོད་ཞིག་གནང་རོགས་ཞུ་དང་། རེད། ད་ང་ཁ་སང་སྲིད་སྐྱོང་བྱས་པའི་སྐབས་ལ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཅིག་ཡོད་རེད་པ། Task Force། འདི་ནང་ལ་ང་ཚོ་དཀའ་སྡུག་མང་པོ་ཡོང་ཡོད་རེད། ཨ་ནི་སྐུ་ཚབ་རྣམ་པ་གཉིས་ད་རྒྱལ་བ་རིན་པོ་ཆེ་ཨ་ནི་འདས་གྲོངས་ཕེབས་ཚར་བ་རེད། ད་ནང་བཞིན་སྐལ་བཟང་རྒྱལ་མཚན་ལགས་ཁོ་རང་ཚོ་དམིགས་བསལ་སྐུ་ཚབ་བྱས་བྱས་ཨ་ནི་རྒྱ་ནག་ལ་འབྲེལ་བ་བྱས་བསྡད་པའི་སྐབས་ལ་ཡིན་ནའི་ང་2011་12་བར་དུ་ཨ་ནི་བཀའ་མོལ་ཞེ་དྲག་བྱུང་སོང་། ད་ནང་བཞིན་བོད་རྒྱ་འབྲེལ་མོལ་གྱི་ཡིག་ཆ་ཅིག་ཡོད་རེད། ད་ཡིག་ཆ་ད་ཁོང་ཚོ་ཤོག་ལྷེ་1000་ལྷག་ཙམ་ཡོད་རེད། འདི་ནང་ལ་ང་ཏོག་ཙམ་ལྟ་མྱོང་ཡོད། ད་ལྟ་བར་དུ་ངས་ད་བཤད་ཀྱི་མེད། ཕྱི་ལོགས་ལ་ཡོད་རེད་པ། ཁོ་གསང་བ་ཟེར་ནའི་མ་རེད་དེ། ཡིན་ནའི་ཡང་ད་གསང་བ་བྱས་བྱས་ང་ཚོ་ཉར་བསྡད་དགོས་རེད་པ། ད་ཡིན་ནའི་ད་ལན་ཕྱག་དེབ་འདི་ནང་གསལ་པོ་སྙིང་བསྡུས་དུ་བཀོད་གནང་འདུག་པ། ཨ་ནི་ད་སྐབས་དང་པོ་གཉིས་པ་ད་ལྔ་པ་དྲུག་པ་ཙམ་ཨ་ནི་ངས་རེ་བ་དེ་བྱས་པ་ཡིན། འདི་ནས་དྲུག་པ་ཙམ་ནས་ད་ག་རེ། Talk for the sake of talk རེད་པ། སྐད་ཆ་བཤད་དོན་དག་ལ་སྐད་ཆ་བཤད་ག་འགྲོ་རྒྱུ་མ་གཏོགས་ཅིག་པའི་དོན་དངོས་པོའི་ཐོག་ནས་substantive ཨ་ནི་འདི་གྲུབ་འབྲས་འདི་ཡོད་རེད་པ། ཨ་ནི་སྨིན་གྱི་མི་འདུག་ཞེས་གསུངས་པ་ནང་བཞིན་རེད། ད་འདི་ཁོང་རྣམ་པ་དེ་སྔ་ཕེབས་བྱས་བཀའ་མོལ་གནང་རྒྱུ་བལྟས་པ་ཡིན་ན་དེ་ག་དུས་ཡིན་ནའི་རྒྱ་ནག་གཞུང་ཚུར་ཅིག་ཡོད་རེད་པ། ཅིག་ཁོ་རང་ཚོ་མགོ་སྐོར་རྐྱང་རྐྱང་བཤད་དེ་ཨ་ནི་ང་ཚོའི་འདི་ཡོང་གི་མ་རེད་ཟེར་ཡ་ཅོར། བོད་འདི་རྒྱ་ནག་ཆ་ཤས་ཟེར་ལོ་རྒྱུས་ཐོག་ནས་རེད། ཁྱེད་རང་ཚོ་ལབ་དགོས་ཀྱི་རེད། ཐེ་ཝན་འདི་རྒྱ་ནག་ཆ་ཤས་ལབ་དགོས་རེད། ཏཱ་ཝང་རྒྱ་ནག་ཆ་ཤས་ལབ་དགོས་རེད། རང་བཙན་ལས་འགུལ་སྤེལ་གྱི་ཡོད་མ་རེད། གོང་ས་མཆོག་ཕྱི་རྒྱལ་ཕར་ཕེབས་རྒྱུ་ཡོད་མ་རེད་ཟེར་ཡ་ཅོར་བ། དེ་བྱས་དེ་སྔ་གཅིག་གཅིག་གཅིག་གསུངས་ཤག་གཉིས་གཉིས་གཉིས་བཤད་ཤག་གཅིག་གཅིག་གཅིག་བྱས་ཤག་འདི་གའི་ཚང་མ་ཁ་བྲལ་གྱི་ལམ་ལུགས་ལ་ད་ང་ཚོ་སྐུ་ཚབ་ཚོ་དཔེ་ཆ་འདི་མ་རེད་འདི་མ་རེད་འདི་མ་རེད་འགྲེལ་བཤད་རྒྱག་བསྡད་བཟོ་འདྲ་བོ་ཞིག་མ་གཏོགས་དོན་དག་ཐོག་ནས་རེད་བ། མཐའ་མ་དེ་གོང་ས་གསུངས་འདུག་ད་མཐའ་མ་དེ་ལ་སྐབས་ལྔ་པ་འདྲ་བོ་ཞིག་རེད། གོང་ས་མཆོག་རང་ཨ་ནི་རི་བོ་རྩེ་ལྔ་ལ་གནས་མཇལ་དོན་དག་ལ་ཕེབས་ཐུབ་ཡ་གཅིག་དང་ཨ་ནི་ཁོང་གི་སྐུ་ཚབ་འགའ་ཤས་ཅིག་ཨ་ནི་ལྷ་ས་ལ་ཕེབས་བྱས་ཇོ་ཁང་པོ་ཏ་ལ་ལ་ཨ་ནི་མཆོད་འབུལ་བྱེད་ཡ་ཅིག་ཡོད་རེད་བ། གོང་ས་མཆོག་སྐུ་ཚེ་རིང་པོ་གནས་པར་ཤོག་ཟེར་བྱས་འདི་འདྲའི་སྨོན་ལམ་རྒྱག་ཡ་དོན་དག་ཅིག་བཏང་ན་ཟེར་ད་འདི་མེད་ཟེར་ལ་རྒྱ་ནག་བཤད་སོང་། དེ་བྱས་ཚར་བའི་གཞུག་གུ་ལ་དངོས་གནས་རང་ད་ལྟ་དེ་ཤོག་ལྷེ་ཞིག་ན་བཀོད་ཤག་ཁོ་རང་ཚོ་ཀུན་སློང་རང་དང་པོ་སྐད་ཆ་བཤད་ཡ་གི་ཀུན་སློང་རང་ཨ་ཡོད་ན་བསམ་བསམ་བཟོ་འདྲ་ཞིག་དོགས་ཟོན་གྱི་སླེབས་སོང་ཟེར་གསལ་པོ་བཀོད་འདུག་བ། ཨ་ནི་ཡིན་ན་ཡང་མཐའ་མ་སྡོམ་དེ་ག་རེ་བསྐྱོན་འདུག་ཟེར་ན་གཞི་རྩའི་རྒྱ་ནག་གཞུང་ནང་ལ་བོད་དོན་དེ་སེལ་དགོས་བསམ་པའི་གི་བསམ་བློ་དེ་ཡོད་མདོག་ཁ་པོ་རེད། ཡིན་ནའི་རྒྱ་ནག་འགོ་ཁྲིད་ནང་ལ་བློ་ཁོག་དང་ཡོད་རེད་བ། འཆར་སྣང་མེད་པའི་རྐྱེན་གྱིས་ལྷག་བསྡད་ཡོད་བཟོ་འདྲ་ཆགས་བསྡད་ཤག་འདི་སོང་ཙང་ད་ང་ད་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་བྱུང་བྱས་བློ་ཕམ་བྱུང་སོང་། ངའི་ཐོག་ནས་འབད་བརྩོན་གཙང་མ་གཙང་རྐྱང་ཡོད་རེད་བ། གསལ་པོ་ཅིག་བྱས་པ་ཡིན། ད་ཡིན་ནའི་འདི་བྱུང་མ་སོང་ཟེར་ཡ་ཡོད་རེད་བ། ད་འདི་ནང་ལ་ག་དུས་ནས་བགྲོ་གླེང་ཅིག་ཡོད་རེད། ཨ་ནི་ཕར་འདྲི་ཚུར་ལན་བྱེད་པའི་སྐབས་ལ་དང་པོ་ཆེན་པོ་ཅིག་དགོས་ཡོད་ལབ་དགོས་རེད། དེ་ནས་མར་མར་མར་བབས་བྱས་བབས་ས་ཅིག་ཡོད་རེད་བྱས་བྱས་གོང་ས་མཆོག་ལ་དེ་འདྲའི་ཞུ་མཁན་བྱུང་སོང་། ང་དགེ་སློང་ཅིག་ཡིན། ང་ཁ་ཆེའི་སྙིང་མེད་ཡོད་རེད་བ། ཨ་ནི་སྦས་གསང་མེད་པའི་ཐོག་ནས་ང་རང་དགོས་ཡ་ག་རེ་དགོས་ཡ་ཡོད་པ་དེ་ཐད་ཀར་ལབ་རེད་མ་གཏོགས་ང་དེ་སྤྱང་པོ་གྲུང་པོ་བྱས་བྱས་ཡོད་རེད་བ། མཐོ་ཙམ་དགོས་དམའ་ཙམ་བབས་དེ་འདྲ་ཤེས་ཀྱི་མེད་བྱས་བྱས་ངས་ཁ་ཆེའི་སྙིང་མེད། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་དེ་ཁྱེད་རང་ཚོ་ལ་ནི་བདེ་འཇགས་སྲུང་སྐྱོབ་དགོས་ཀྱི་འདུག་བ་ཡོད་རེད་བ། ཧོ། ང་རང་ཚོ་ལ་རང་སྐྱོང་དགོས་ཀྱི་ཡོད་རེད། འདི་གཉིས་གཉིས་གཉིས་མེད་རེད་འདུག་བ་བྱས་བྱས་དེ་ག་རང་ཞུས་པ་ཡིན་ཏེ་བྱུང་མ་སོང་བྱས་བྱས་ཧ་ལམ་དེ་ཁ་ལོ་ད་གསལ་བོ་ནས་གསལ་བོ་བྱས་བྱས་གསུངས་འདུག་བ། འདི་ཡིན་དུས་གང་ད་བོད་རྒྱ་འབྲེལ་མོལ་འདི་ད་ད་ལྟ་བར་དུ་མ་བྱུང་བ་འདི་བློ་ཕམ་བྱུང་སོང་བྱས་བྱས་གསུང་ཡས་འདི་དངོས་གནས་རང་ང་ཡི་ཡིག་ཆ་ཆ་ཚང་བཏང་མྱོང་། ད་སྔ་བར་དུ་བསྟན་མྱོང་། ད་ལྟ་ངས་ཞེ་དྲག་སྔོན་མ་ཤེས་ཀྱི་མེད་དེ། ཡིན་ན་ཡང་ད་ལྟ་བར་དུ་བཀའ་མོལ་མང་པོ་གནང་བྱས་འདི་ན་དེབ་འདི་ན་གསུངས་ཤག་ཧ་ལམ་2008ཀྱི་ཨོ་ལིམ་པིག་དོན་དག་བྱས་མེད་ན་བསམ་བསམ་བཟོ་འདྲ་ཅིག་ཡོད་རེད་བ། ཁོ་རང་དགོས་ཡ་དོན་དག་བྱས་མེད་ན་བསམ་བསམ། གོང་ས་མཆོག་ནས་ད་ལྟ་World Trade Organization གི་རྒྱ་ནག་འཐུས་མི་ཆགས་ཡ་ལ་རྒྱབ་སྐྱོར་བྱས་པ་ཡིན། ལགས་ལགས། སྒེར་གྱི་ཨོ་ལིམ་པིག་གནང་ཡ་ལ་རྒྱབ་སྐྱོར་བྱས་པ་ཡིན། རྒྱ་ནག་ལ་དགོས་ཡ་ལབ་ཡ་འདི་གས་བྱས་རོགས། ཨ་ནི་རྒྱ་ནག་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་དུས་སྐབས་ལ་དངོས་གནས་རང་གོང་ས་མཆོག་གསུངས་པ་ལ་རྒྱལ་སྤྱི་སྡིངས་ཆའི་ཐོག་ནས་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད། ལགས། ཚོང་འབྲེལ་བྱེད་ཡ་ཡིན་ནའི་རེད། ཨོ་ལིམ་པིག་ཟེར་ནའི་རེད། དེ་ག་དུས་ནས་གོང་ས་མཆོག་གིས་ནི་ཨ་རི་ལ་ཕེབས་བྱས། རྒྱ་ནག་དང་ཨ་རི་སྟོབས་ཤུགས་ཆེ་བའི་རྒྱལ་ཁབ་གཉིས་རེད། རྣམ་པ་གཉིས་བཀའ་མོལ་གནང་དགོས་རེད། འབྲེལ་བ་བྱེད་དགོས་རེད་གསུང་མཁན་དང་རེད། རྒྱ་ནག་གོང་ས་མཆོག་ནས་འདི་གིས་རྒྱ་ནག་ལ་ཕན་པ་གནང་ཡོད་རེད་དེ། ཡིན་ནའི་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་ཚོ་གིས་རེ་བ་བྱས་པ་ནང་བཞིན་གནང་མ་སོང་། འདི་བློ་ཕམ་ཡོད་གསུངས་ཤག་དེ་ཡིན་ན་བོད་རྒྱ་འབྲེལ་མོལ་འདི་སྐོར་ནས་ད་བློ་ཕམ་ཡོད་པ་འདི་གསལ་པོ་གསུངས་འདུག་བསམ་གྱི་འདུག་ལགས་འོང་། རེད་རེད། ངས་བཀའ་འདྲི་གཅིག་འདི་ཞུ་དགོས་བསམ་སོང་། ད་འཕྲོས་བྱས་ད་ང་ཚོ་གི་མཐའ་མ་དེ་རྒྱ་མི་མཉམ་དུ་འབྲེལ་བ་བྱས་དེ་རྒྱ་རི་རིན་པོ་ཆེ་བཞུགས་པའི་སྐབས་ལ་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་ལགས་ཀྱིས་ནང་རྒྱ་ནག་ལ་མར་འགྲོ་ཨ་ནི་ཡར་སླེབས་ཀྱི་གནས་སྟངས་དེ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྗེས་ནས་ང་ཚོ་གི་དོན་ཕན་ལྡན་པའི་གི་ད་ཅིག་འབྲེལ་བ་ཡག་པོ་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་ད་ལྟ་བོད་གཞུང་དང་བོད་གཞུང་གི་ལངས་ཕྱོགས་དེ་ད་དུང་ཡང་རྒྱ་ནག་མཉམ་དུ་གཉིས་སྨན་དབུ་མའི་ལམ་གྱི་ལམ་ཁ་ཞིག་འགྲོ་གི་ཡིན་གསུང་གི་ཡོད་ར། དེ་ལ་མདུན་ལམ་འདྲ་ཅིག་གཟིགས་གནང་གི་འདུག་ད་དེ་དེབ་འདི་ནང་བཀོད་འདུག་བ། གོང་ས་མཆོག་ནས་ཡིན་པ་ཡིན་ནའི་གཞི་རྩའི་2010ནང་ལ་ཨ་ནི་སྐུ་ཚབ་མཐའ་མ་ཕེབས་བྱས། འདི་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་འདི་ད་མཚམས་བཞག་པ་ཚོར་ཆ་བཞག་2010གི་སྤྱི་ཟླ་དང་པོ་འདྲ་བོ་ཞིག་བཀོད་འདུག་བསམ་སོང་རེད་བ། དེ་ནས་ཨ་ནི་གོང་ས་མཆོག་སྐུ་སྒེར་ཐོག་ནས་2019བར་དུ་རྒྱ་ནག་གི་ཡང་འབྲེལ་བ་ཡོད་མཁན་དེ་འདྲའི་མཉམ་དུ་ཨ་ནི་བཀའ་མོལ་རིམ་པ་བྱུང་སོང་། ཁོ་རང་ཚོ་ནང་ལ་འབྲེལ་བ་ཏོག་ཙམ་ཡོད་མཁན། ཨ་ནི་འབད་བརྩོན་བྱེད་མཁན་དེ་འདྲ་ཡོང་སོང་། དེ་ཡིན་ན་ཡང་ཁོ་རང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། གོང་ས་མཆོག་ཕར་རྒྱ་ནག་ལ་གཏན་འཇགས་ལོག་དགོས་རེད་ཟེར་ཡ་ཅིག་རི་ཊརན་ཟེར་ཡ་ཅིག་ཡོད་རེད་བ། དམིགས་ཡུལ་གཙོ་བོ་དེ་རེད་ཤག་གོང་ས་མཆོག་ནས་ཕར་ཞུས་པ་ཡིན། ཡོད་རེད་བ། ང་དང་པོ་གནས་མཇལ་ཅིག་ཡོང་ན་བོད་དང་རྒྱ་ནག་ཅིག་ཡོད་རེད་བ། ད་གནས་མཇལ་ཅིག་ཡོང་ཐུབ་ན་ཞེས་ཞུས་པ་ཡིན། དེ་གྲུབ་འབྲས་བྱུང་མ་སོང་། ཨ་ནི་འདི་སོང་ཙང་ཨ་ནི་ག་སོ་དགོས་རེད། 2019ལ་ཨ་ནི་སྐུ་སྒེར་ཐོག་ནས་འབྲེལ་བ་ཡོད་པ་འདི་2019རྗེས་ལ་བྱུང་ཡོད་པ་གང་ཡིན་བཀོད་གནང་མི་འདུག་བ། འདི་ཡོང་དུས་ཁ་ལ་ཨ་ནི་བོད་རྒྱ་འབྲེལ་མོལ་ད་ཁོ་ཚོ་ག་དུས་ཡིན་ན་ཡང་ང་སྒེར་ཐོག་ལ་སྔོན་མ་ཧུ་ཡོད་པ་དོན་ཚན་ལྔ་ཅིག་ཡོད་པ་ལ་ག་རེ་ཡ་བབ་ཡ་དེ་དེ་གའི་ཚང་མ་གོང་ས་མཆོག་སྐུ་སྒེར་ཐོག་ནས་གསུང་ཡོང་གི་འདུག་སྐུ་སྒེར་མ་རེད། བོད་དོན་སེལ་ཡ་དོན་དག་ལ་ནི་ རྒྱ་ནག་ནས་ཐབས་ལམ་གང་ཡང་སྟོན་གྱི་མི་འདུག་རེད་བ། འདི་སོང་ཙང་ཨ་ནི་ད་ལྟའི་ཆ་ལ་རེད་ད། ད་བོད་རྒྱ་འབྲེལ་མོལ་འདི་ད་ག་ཚོད་དགོས་རེད། མ་ཡོང་ཡག་གི་གནས་སྟངས་བཟོ་འདྲ་ཆགས་བསྡད་འདུག་བ། ལའོ་ལའོ་ལའོ། མ་འོངས་པ་ཡིན་ནའི་ཡང་ང་རང་བསམ་པ་ལ་ད་ད་ལྟའི་ཁོར་ཡུག་འདི་ནང་ལ་རེད་ད། རྒྱ་ནག་གཞུང་ག་རེ་ཡིན་ནའི་ཚུར་ལེན་དགོས་ངེས་ཤིག་རེད་ད། ཧོང་ཀོང་ཡིན་ནའི་ཚུར་ལེན་དགོས་ངེས། ཐའེ་ཝན་ཡིན་ནའི་ཚུར་ལེན་དགོས་ངེས། ཕྱི་ཚོང་ཡིན་ནའི་ཡང་ཁོ་རང་ཚོ་ཁེ་བཟང་རྐྱང་རྐྱང་ལེན་དགོས་ངེས་མ་གཏོགས་སྤྲད་ཡག་གི་རྣམ་པ་འདི་ཞེ་དྲག་ཞེ་དྲག་མི་འདུག་བ། ད་ལྟ་South China Sea, East China Sea ཡིན་པ་ཡིན་ནའི་ས་ཆ་ག་བ་ཡིན་ནའི་ད་སྔོན་མ་ས་ཆ་ཐོག་ནས་ང་ཚོ་བོད་ཟ་བ་རེད། ཤིན་ཅང་ཟ་བ་རེད། ནང་སོག་ཟ་བ་རེད། མན་ཇུ་རེ་ཟ་བ་རེད། ད་མཚོ་ཐོག་ནས་ཡིན་པ་ཡིན་ནའི་འདི་ང་ཚོ་ཡིན་འདི་ང་ཚོ་ཡིན་ལ་ཚང་མ་ཁོ་ཚོ་ལེན་ཡག་དང་སྙོབ་ཡག་རྐྱང་རྐྱང་འགྲོ་བའི་སྐབས་ལ། སྤྲད་ཡག་གི་ལམ་ལུགས་དེ་མེད་ཡོང་དུས་སྒང་ལ་བོད་པ་ལ་དམིགས་བསལ་ཅིག་སྤྲད་ཀྱི་རེད་བསམ་བསམ་བཟོ་འདྲ་ཅིག་ཡོད་རེད་བ། ང་ཡིན་ནའི་ཡང་ཞེ་དྲག་མཐོང་གི་ད་མི་འདུག་ཡིན་ནའི་ཡང་། དབུ་མའི་ལམ་དེ་ངས་ལབ་ཀྱི་ཡོད། ག་དུས་ནས་སྲིད་ཇུས་དང་ཐབས་ཇུས་ནི་དབྱེ་བ་དབྱེ་དགོས་ཀྱི་རེད། སྲིད་ཇུས་ཐོག་ནས་ཡོང་གི་རེད་ཡོང་གི་མ་རེད་ལབ་ན་ང་ཚོ་བགྲོ་གླེང་རིམ་པ་བྱེད་ཆོག་གི་རེད། རྒྱ་ནག་ཡིད་ཆེས་བྱས་ཡོད་རེད་ཡོད་མ་རེད་ལ་མང་ང་གིས་བྱས་ཡོད་མ་རེད་ཟེར་གི་རེད། ཡིན་ནའི་ཐབས་ཇུས་ཐོག་ནས་རེད་ད། དབུ་མའི་ལམ་ཞེས་བྱ་བའི་ཐོག་ནས་ང་ཚོ་སྒོ་མང་པོ་ཕྱེ་དགོས་རེད། དཔེར་ན་ང་ཉེ་ཆར་ཐའེ་ཝན་ཕྱིན་པ་ཡིན། ཐའེ་ཝན་གྱི་སྲིད་འཛིན་ཝ་ཤིང་ཊོན་ཌི་སི་ཕེབས་ཐུབ་ཀྱི་ཡོད་མ་རེད། སྦ་ར་སེལ་ཕེབས་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོ་ད་ཝ་ཤིང་ཊོན་ཌི་སི་ཕེབས་ཐུབ་ཀྱི་ཡོད་རེད། སྦ་ར་སེལ་ནས་འགྲོ་ཐུབ་ཀྱི། གང་ཡིན་ཟེར་ན་དབུ་མའི་ལམ་འདི་གི་ཐབས་ཇུས་དེ་as a middle way, as a strategy ཡོད་རེད་བ། འདི་གི་སྒོ་མང་པོ་ཕྱེ་ཐུབ་ཀྱི་ཡོད་ཙང་ཨ་ནི་འདི་རེད། ཡིན་ནའི་འདི་ནང་ནས་ཁོང་ཚོ་འདི་གསུངས་འདུག་མཐའ་མ་དེ་ལ། ཡིན་ནའི་ཡང་མི་དང་མི་བར་ལ་འབྲེལ་བ་གནང་བྱས་བཀའ་མོལ་གནང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད་ཟེར་དེ་རེད། དེ་སོང་ཙང་རྒྱ་མི་དང་བོད་པ་བར་ལ་སྐད་ཆ་བཤད་བྱས་ང་རང་ཚོ་བར་ལ་འཁོན་འཛིན་མེད་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་མཐའ་མ་ཐབས་ལམ་ད་ག་རང་རེད་ཟེར་གསུངས་འདུག་བ་ལགས་འོང་། རྒྱལ་བ་རིན་པོ་ཆེ་གིས་ཡང་གི་དེ་ལ་འདི་ཅིག་གསུངས་དང་། ང་རེ་བ་འདི་ཆེན་པོ་ཞིག་ཡོང་གི་འདུག་ཟེར། རེ་བ་ཆེན་པོ་ཡོང་དགོས་ཡ་དེ་ཨ་ནི་རྒྱ་ནག་གི་ནང་གི་ཨ་ནི་མཁས་པ་དང་ཨ་ནི་རྒྱ་ནག་མི་མང་གི་ནང་ལོགས་ལ། ད་དབུ་མའི་ལམ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ལམ་ཁ་ཡིན་ན་རེད། བཙན་བྱོལ་བོད་གཞུང་གི་སྲིད་བྱུས་དེ་འདྲ་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོང་གི་འདུག་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ནས་ཡོང་མཁན་གྱི་མི་མང་པོ་ཞིག་སླེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་འགྲམ་ལ་ཨ་ནི་བཤུམ་བྱས་ཨ་ནི་དེ་འདྲས་ཀྱི་ཁོང་ཚོ་གི་སྐད་ཆ་བཤད་ཡ་ད་དེ་འདྲས་ཅིག་བྱུང་སོང་། ཨ་ནི་གཅིག་དེ་ད་ལྟ་དེ། ནོ་བེལ་ཞི་བའི་གཟེངས་རྟགས་བཞེས་མཁན་ཨ་ནི་ལིའུ་ཞའོ་པོ་གིས་ཁོ་རང་གི་བཟའ་ཟླ་ཕེབས་བྱས་དེ་བཀའ་མོལ་ཞུ་ཡ་ད་གནས་ཚུལ་མང་པོ་ཞུ་ད་འདི་སྐོར་ལ་ང་ཚོ་ངོ་སྤྲོད་ཞིག་གནང་རོགས་ཞུ་ད། ལགས་རེད། ད་ལིའུ་ཞའོ་པོ་གི་ཁོ་རང་Charter 08 རེད་བ། དེ་འདྲའི་ཅིག་ཡིག་ཆ་ཅིག་ཡོད་རེད། ད་དེ་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ལབ་ཐུབ་ཡ་མི་འདུག་སྔོན་མ་གང་ས་ཅེཀ་རི་པབ་ལིག་བསྡད་པ་ཡིན་ནའི་ཁོ་ཚོ་Charter 77 བཟོ་འདྲ་བ་ཅིག་དེ་ནས་ཤར་ཡུ་རོབ་ཁོངས་གཏོགས་ལ་རེད་ད། མང་གཙོ་དེ་འདྲས་ཡོང་དགོས་རེད། མ་འོངས་པ་དེ་འདྲས་ཡོང་དགོས་རེད། ཡིག་ཆ་དང་པོ་བཏོན་པའི་སྐབས་ལ་ཚང་མས་ཀྱི་ཕྱག་ལས་བརྒྱབ་པ་རེད། རྩོམ་འབྲི་མཁན་ཚོ་བཙོན་ཁང་བཏང་བ་རེད། བསད་པ་རེད། ཉེས་རྡུང་བཏང་ཚང་མ་བྱས་པ་རེད། ཡིན་ནའི་གང་འཚམ་བྱས་ནས་ཤར་ཡུ་རོབ་ཡོངས་རྫོགས་ཨ་ནི་མང་གཙོ་ལ་འགྱུར་ཡོང་དུས་སྒང་ལ་རང་བཞིན་གྱི་ཡང་Charter 77 དེ་མཐོང་ཆེན་པོ་ཆགས་བྱས་འདི་གཞི་བཞག་པའི་ཐོག་ནས་རེད་ད། རང་དབང་དང་མང་གཙོ་གི་ལམ་ལུགས་ཤིག་ཡོང་གི་འདུག་ཨ་ནི་སོ་བེད་ཡུ་ནི་ཡན་ནང་ལ་སྔོན་མ་ཡིག་ཆ་འདི་འདྲ་ཞིག་བྲིས། དང་པོ་དངོས་གནས་ར་ཡ་ལན་བྱེད་མཁན་ཞིག་དེ་ཡོད་མ་རེད། དེ་སོང་ལིའུ་ཞའོ་པོ་གིས་བྲིས་བཞག་པ་འདི་ཡིས་མ་འོངས་པ་ལ་ད་ཁོ་རང་ད་དངོས་གནས་རང་རེད། ད་སྡུག་པོ་ཞེ་པོ་བཏང་རེད། ཁོ་རང་ད་དཔེ་གཏོང་བ་བཟོ་འདྲ་བ་ཞིག་རང་རེད་བ། ད་ན་ནི་གྲོངས་རེད་ཟེར་གྱི་ཡོད་རེད་དེ། ཨ་ནི་ཁོ་རང་སྐུ་ཟླ་གོང་ས་མཆོག་མཇལ་བའི་སྐབས་ལ་དཔེ་ཁོ་རང་ངུས་བྱས་མིག་ཆུ་བཏང་སོང་ཟེར་གྱི་ཡོད་རེད་བ། ཨ་ནི་དེ་ཡོང་དུས་སྒང་ལ་ཨ་ནི་ད། རྒྱ་ནག་ནང་ལ་བསམ་བློ་བཏང་མཁན་མཁས་པ་མང་པོ་ཞིག་ནང་ལ་མ་འོངས་པ་རྒྱ་ནག་ག་འདྲ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། འདི་གི་བགྲོ་གླེང་སྔ་ཕྱི་མ་གཏོགས་ཅིག་ཡོང་གི་རེད་བསམ། ད་ལྟ་ད་རྒྱ་ནག་དཔེ་དྲག་པོ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཡོད་རེད་བ། མང་གཙོ་ལམ་ལུགས་འགྲོ་རྒྱུ་ཡོད་མ་རེད། ནུབ་ཕྱོགས་ཀྱི་ལམ་ལུགས་འགྲོ་རྒྱུ་ཡོད་མ་རེད། མ་ལྟ་ད་ནུབ་ཕྱོགས་ལམ་ལུགས་སྦོ་ལུག་དགོས་རེད། མར་ཟག་འགྲོ་དགོས་རེད། ང་ཚོ་ཡར་འགྲོ་གི་ཡོད་རེད། ང་ཚོ་ཡར་སྟོབས་ཤུགས་ཆེ་རུ་འགྲོ་དགོས་རེད་བཤད་པའི་སྐབས་ལ་རེད་བ། ཡིན་ནའི་མ་འོངས་པ་ལ། ཨ་ནི་ཡང་ཁོ་ལིའུ་ཞའོ་པའོ་གིས་ཁོ་རང་གི་རྩོམ་བྲིས་བཞག་པ། མ་འོངས་རྒྱ་ནག་གི་འཆར་སྣང་འདི་གས་གལ་ཆེན་པོ་ཆགས་ཀྱི་མ་རེད་ཟེར་ཏེ། ལོ་རྒྱུས་ཐོག་ནས་དེ་སྔའི་ཆགས་ཀྱི་མ་རེད་ཟེར་མཁན་ཆགས་བཞག་ཡོད་དུས་སྒང་ལ་Charter 77 ནང་བཞིན་མ་འོངས་པ་ཆགས་ཡ་གི་ངའི་བསམ་པ་ལ་ང་ཚོས་རེ་བ་བྱེད་དགོས་རེད་བསམ་གྱི་འདུག་ལགས་འོང་། འདི་གསུངས་འདུག་ང་ཚོ་རྒྱ་ནག་གི་ད་གང་ལྟར་མི་མང་ཚོ་ལ་ཡིད་ཆེས་དེ་ཞུ་ཆོག་གི་རེད་གསུང་དགོས་རེད། ད་ཡིད་ཆེས་མ་རེད། བཀའ་མོལ་གནང་དགོས་རེད་བསམ་གྱི་འདུག་ཡོད་རེད་པ། ཨ་ནི་སྐད་ཆ་བཤད་བྱས། ཨ་ནི་སྐད་ཆ་བཤད་བྱས་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་ཡང་། ངའི་བསམ་པ་ལ་ཨ་ནི་རྒྱ་མི་ནང་ལ་གོ་རྟོགས་ག་ཚོད་སྤེལ་ཐུབ་པ་ཡིན་ནའི་རེད་ད། ཨ་ནི་ཁོ་ཚོ་གི་སེམས་ལ་ཅིག་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན་རེད་པ། ཨ་ནི་རང་བཞིན་གྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་ང་འགྲོ་གི་རེད་བསམ་གྱི་འདུག་ད་ལྟ་དེབ་འདི་ནང་བཀོད་པ་ནང་བཞིན་ཁོང་ཚོ་ཕྱག་དེབ་ནང་ལ། ནང་ཆོས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ཨོ། ལགས་ལགས་ལགས། ཨ་ནི་ཝང་ལི་ཤོང་དང་ཁོང་དེ་ད་ལྟ་འོད་ཟེར་ཁོང་ཚོ་གོ་སྒྲིག་བྱས་བྱས་ཁོང་ཚོ་ཕྱོགས་ནས་ཐད་ཀར་ རྒྱ་ནག་ནང་ལ་ཡོད་མཁན་ཨ་ནི་རྒྱ་མི་མང་པོ་ཞིག་མཉམ་དུ་བགྲོ་གླེང་བྱས་ཡིན་གསུང་ཡ་བརྗོད་རེད་བ། ལའོ་ལའོ། བགྲོ་གླེང་བྱས་པའི་སྐབས་ལ་དྲི་བ་དོན་ཚན་བརྒྱད་སླེབས་སོང་། དོན་ཚན་བརྒྱད་ནང་ལ་ཨ་ནི་འགྲེལ་བཤད་གནང་བ་གཞིར་བཟུང་དེ་གོང་ས་མཆོག་ལ་སེམས་འགུལ་ཐེབས་སོང་། ཨ་ནི་ཕྱི་ལ་ཕེབས་ཡོང་དུས་གང་གཙོ་བོ་ཝ་ཤིང་ཊོན་ཌི་སི་གི་བྷུ་རུ་ཀིང་སི་ནས་གཙོས་པའི་ཨ་ནི་ཕྱི་རྒྱལ་ལུང་པ་ཁག་མང་པོ་ཅིག་ལ་རྒྱ་མི་མང་པོ་ཞེ་པོ་ཞིག་ཐུག་པ་ཡིན། ཨ་ནི་ཐུག་ཡོང་དུས་གང་ལ་ཨ་ནི་རྒྱ་མི་དེ་འདྲས་ཨ་ནི་ནང་ཆོས་བྱེད་མཁན་འགའ་ཤས་རྡ་རམ་ས་ལ་རེད། རྡོ་རྗེ་གདན་མཇལ་ཁ་བཅར་བའི་སྐབས་ལ་མིག་ཆུ་བཏང་ནས་ངུས་ནས་ཨ་ནི་སྐུ་མཁྱེན་ང་ཚོས་རྒྱ་ནག་གཞུང་གིས་ད་ལྟ་བར་དུ་ནོར་འཁྲུལ་ཆེན་པོ་ཞེ་པོ་བྱས་ཤག་དེ་ལ་དགོངས་དག་ཞུ་ངེས་འདུག་ཅེས་གསུངས་སོང་བ་ལ། ལའོ་ལའོ་ལའོ། དེ་གསུངས་སོང་། འདི་ཡོང་དུས་གང་ལ་ཨ་ནི་ནང་སོག་ནས་ངའི་སྤུ་གུ་གཅིག་ཡུ་རོབ་ལ་ཡར་ལངས་བྱས་ངའི་སྤོ་བོ་ལགས་ཀྱིས་ཨ་ནི་ང་བཏང་གི་འདུག་བོད་བཙན་བཟུང་བྱས་པའི་སྐབས་ལ་ང་ཨ་ནི་རྒྱ་མི་དམག་མིའི་གྲངས་ལ་ཡོད། ངས་ནོར་འཁྲུལ་ཆེན་པོ་ཞེ་པོ་བྱས་ཤག་སྐུ་མཁྱེན་གོང་ས་མཆོག་ལ་དགོངས་དག་ཞུ་རོགས་གྱིས་ཞེས་བྱས་ཞུས་སོང་། ད་ད་ག་ནང་བཞིན་ང་ཡིན་ནའི་རྒྱ་མི་མང་པོ་ཞིག་ཐུག་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་རེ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 ་ཐུག་བྱས་སྐད་ཆ་བཤད་པའི་སྐབས་ལ་དོ་སྣང་བྱེད་མཁན་མང་ང་ཡོང་གི་འདུག་ད་ལྟ་གཅིག་འདི་འདུག་ད། ཀོ་བིད་སྐབས་བར་དུ་རྒྱ་ནག་ནང་ལ་རྒྱ་མི་མང་པོ་ཞེ་པོ་ཅིག་གཞོན་སྐྱེས་ཚོ་རྒྱལ་ཞེན་ཤུགས་ཆེན་པོ་ཞེ་པོ་བྱས་བྱས་རྒྱ་ནག་བཤད་རྒྱུ་དེ་འགྲིག་ཤག་ད་ག་རང་རེད་ལབ་མཁན་མང་པོ་ཞེ་པོ་ཞིག་འདུག་ཀོ་བིད་ནད་ཡམས་རྗེས་ལ་རྒྱ་ནག་གིས་དཔེ་དམ་དྲག་ཤུགས་ཆེན་པོ་ཞེ་པོ་སོ་སོ་མི་ཚེ་གང་ཞེ་པོ་ཤུགས་ཆེན་པོ་བྱས་ལོ་གཉིས་རིང་ག་ལ། ལའོ་ལའོ་ལའོ། བྱས་ཚར་བའི་གཞུག་ལ་རྒྱ་ནག་གཞོན་སྐྱེས་མང་པོ་ཞེ་པོ་ཞིག་ནང་ལ་ཡ། རྒྱ་ནག་གཞུང་གིས་རྦད་ཁོ་རང་རང་དབང་དང་གུ་ཡངས་ཁྱེད་རང་ཚོ་ལ་ཞེ་པོ་ཡོད་ལབ་དེ་མ་རེད་འདུག་བ། དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་ང་ཚོ་འགུལ་སྐྱོད་བཏང་ཡག་གི་རང་དབང་སྤྲད་ཀྱི་མི་འདུག་ཞེས་བྱས་སེམས་ལ་ཕོག་ཐུག་འགྲོ་མཁན་དང་འགྱུར་བ་འགྲོ་མཁན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དཔེར་ན་ཤང་ཧའེ་ལ་ཕྱི་གི་མི་རིགས་དེ་འདྲས་སྔོན་མ་200,000་བསྡད་ཀྱི་འདུག་བ། ལའོ་ལའོ་ལའོ། ནད་ཡམས་རྗེས་ལ་ད་ལྟ་72%ཆགས་འདུག་བ། ད་ལྟ་དཔེ་ཉུང་ཉུང་ཆགས། ཆགས་ཚར་བའི་གཞུག་ལ་72%ནང་ནས་50%ད་འགྲོ་ངེས་རེད་ཟེར། རྒྱ་ནག་ལ་དམ་དྲག་ཤུགས་ཆེ་དྲགས་བྱས། དེ་སོང་ཙང་རྒྱ་ནག་ལ་དང་ཚོ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཡོང་ཡ་མེད་ནས་འུ་ཐུག་བྱས་དང་ཚོ་བི་ཟ་སྟོང་པ་ཞེ་པོ་སྤྲད་ཡོང་གི་འདུག་ཧྥ་རན་སི་ཡོང་གི་ཉི་མ་15ཡོང་ཆོག་གི་ཨོ་སི་ཀྲེ་ལི་ཡ་ཡོང་ཆོག་གི་ཡོད། རྒྱ་ནག་ཨ་རི་ད་ག་འུ་ཐུག་བྱས་རྒྱ་ནག་ལ་མི་ཡོང་མཁན་མེད་ཙང་། ལའོ་ལའོ་ལའོ། འདི་ལ་བརྟེན་ནས་རྒྱ་ནག་གི་གཞོན་སྐྱེས་ནང་ད་ལྟ་དཔལ་འབྱོར་རྐྱེན་གྱིས་ལས་མེད་མང་པོ་ཞེ་པོ་ཆགས་ཡོང་དུས་གཞོན་སྐྱེས་ནང་ལ་ཡིན་པ་ཡིན་ནའི་ད་ལྟ་གི་སྒྲིག་འཛུགས་འདི་གི་ནད་ཡམས་སྐབས་ལ་དམ་དྲག་བྱེད་སྟངས་བལྟས་པ་ཡིན་ན། སྒྲིག་འཛུགས་འདི་འགྲིག་གི་མི་འདུག་བསམ་བློ་བཏང་བྱས་ག་རེ་ནོར་ཡོད་ན་བསམ་བློ་བཏང་བྱས་ད་ཕྱི་ལ་ཡོང་བྱས་སློབ་སྦྱོང་བྱེད་མཁན་དོ་སྣང་བྱེད་མཁན་མང་རུ་ཕྱིན་ཤག་ང་ཡིན་ནའི་ཧར་ཝར་ལ་ད་དེ་ཁོ་ང་འཛིན་གྲྭ་མང་པོ་ཞིག་བསླབ་དགོས་རེད། ལོ་རེ་ལ་སྤུ་གུ་ཕལ་ཆེར་400་500་ལ་ངས་ལེག་ཅར་དེ་འདྲ་སྤྲད་དེ་སྙོབ་ཐུབ་པ་བྱེད་ཀྱི་ཡོད། འདི་ནང་ལ་རྒྱ་མི་སྤུ་གུ་མང་པོ་ཞེ་པོ་ཞིག་སླེབས་ཀྱི་འདུག་ཁོ་ཚོས་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས་ཡོང་དུས་འདི་ནང་ལ་ང་ཚོས་ཀྱི་ཐུག་བྱས་སྐད་ཆ་བཤད་ཐུབ་པ་ཡིན་ན་ཏན་ཏན་རང་ཨ་ནི་ངས་སེམས་འགུལ་ཐེབས་ཡོང་གི་རེད་བསམ་གྱི་འདུག་ད་ཁོང་ཚོ་ལ་ཡིད་ཆེས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད་ད། ཡིན་ནའི་རྒྱུ་མཚན་བགྲངས་བྱས་སྐད་ཆ་བཤད་པ་ཡིན་ན། མཐའ་མ་དེ་ལ་གང་ཟེར་ན་ད་རྒྱ་ནག་ང་ཚོ་ཁྱིམ་མཚེས་ནི་ཡིན་པ་རེད་བ། འདི་ཕྱོགས་རྒྱ་གར་ཁྱིམ་མཚེས་རེད། ཕར་ཕྱོགས་རྒྱ་ནག་ཁྱིམ་མཚེས་རེད། དེ་ན་ཨ་ནི་འདི་རྒྱ་གར་དང་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་མི་མཉམ་དུ་སྐད་ཆ་ག་ཚོད་བཤད་ཐུབ་པ་ཡིན་ན་ཡང་འགྲེལ་བཤད་ག་ཚོད་རྒྱག་ཐུབ་པ་ཡིན་ན་ཡང་ཨ་ནི་ང་ཚོ་ལ་ཕན་ཡ་མ་གཏོགས་གནོད་ཡ་གང་ཡོད་མ་རེད་བསམ་གྱི་འདུག་ལགས། རེད་རེད། འདི་སྒང་ལ་ད་ལྟ་འདི་གསུངས་འདུག་ངས་དྲི་བ་ཞིག་ད་ག་རང་ཅིག་དྲན་སོང་། འདི་ཉེ་བའི་ཆར་ལ་ང་ཚོ་བོད་ནས་སླེབས་མཁན་དེ་བོད་པ་བྱས་བོད་ནས་སླེབས་མཁན་རྒྱ་མི་དེ་འདྲ་མང་པོ་ཞིག་མཉམ་དུ་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད། ད་བོད་ནང་གི་གནས་སྟངས་ག་རེ་ཡིན་མིན་ཨ་ནི་དེ་ཚོ་སྒང་ལ་སྐད་ཆ་མང་པོ་བཤད་ཡོད་འདུག་ཁོང་ཚོ་གི་དྲི་བ་ཅིག་འདི་སླེབས་འདུག་ད་ང་ཚོ་བོད་ནང་གི་མི་རབས་གསར་བ་ཚོའི་ནང་ལོགས་ལ། རྒྱ་ནག་གི་ཤུགས་རྐྱེན་དེ་ད་རང་བཞིན་གྱི་ཤུགས་ཆེན་པོ་ཞིག་ཐེབས་ཡོང་གི་འདུག་མི་རིགས་ངོ་བོ་སྐད་ཡིག་རིག་གནས་ཚང་མའི་སྒང་ལ་རྒྱལ་བ་རིན་པོ་ཆེ་ཕྱག་དེབ་ནང་ལོགས་ད་ག་རང་ཅིག་བྲིས་གནང་དང་དེ་ཅིག་ཡོང་གི་འདུག་ད་ང་ཚོ་བཙན་བྱོལ་ནང་ལོགས་ཡིན་ན་ཅིག་ཁ་འཐོར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ར། ད་ལྟ་སྔོན་མ་སྲིད་སྐྱོང་གིས་ཅིག་50%་50%་འདྲ་ཅིག་སྔོན་མ་གསུངས་ཡོད་རེད། ད་ད་ལྟ་ཕལ་ཆེར་60%་དང་40་བར་དུ་དེ་བ་ཆགས་བསྡད་ཀྱི་ཡོད་ས་ར། དེ་ཡིན་དུས་མི་རིགས་ཀྱི་ངོ་བོ་དང་ཅིག་ངོ་བོ་དང་རིག་གཞུང་སྐད་ཡིག་དེ་ཚོ་སྒང་ལོགས་ལ་ཅིག་དམིགས་བསལ་གྱི་དགོངས་པ་བཞེས་སྟངས་འདྲ་ཞིག་ག་འདྲ་ཞིག་ཡོང་གི་འདུག་རེད། ད་འདི་དུས་ག་ལ་རེད། ངེད་ཀྱི་2020 Tibet2020ལབ་ཡོད་རེད་བ། འདི་ན་ཕྱི་ལ་ཡོད་མཁན་བོད་པ་དང་བཙན་བྱོལ་ཕྱི་རྒྱལ་རྒྱལ་ཁབ་ཡོད་མཁན་དང་བཙན་བྱོལ་འདི་རྒྱ་བལ་འབྲུག་གསུམ་ཡོད་གཅིག་པ་ཆགས་ཀྱི་རེད་ལབ་པ་ནང་བཞིན་ཏག་ཏག་གཅིག་པ་ཆགས་པ་རེད། ཨ་ནི་འདི་ནང་ལ་ངས་གཞན་དག་ཅིག་ག་རེ་ལབ་ཡོད་རེད་ཟེར་ན། འདི་ངས་བཀའ་ཤག་ལ་ཕུལ་བའི་ཡིག་ཆ་རེད་ད་ཧོ། གཞན་དག་ཅིག་ག་རེ་ལབ་ཡོད་རེད་ཟེར་ན། བོད་རྒྱ་འབྲེལ་མོལ་ཡོང་ཡ་འདི་ནང་ལ་འཚང་ཁ་ཞེ་པོ་ཞིག་ཐེབས་ཀྱི་འདུག་རྒྱ་ནག་གཞུང་གིས་ང་ཚོ་ལ་བེད་སྤྱོད་ཞེ་པོ་བཏང་གི་འདུག་ཟེར་བ། ཨ་ནི་ནེགསི་ང་ཕོད་ངག་དབང་འཇིགས་མེད་ང་བྱེད་དགོས་ཡོད་ལབ་བྱས། ཨ་ནི་འཚང་ཁ་ཐེབས་མཁན་བཟོ་འདྲ་བྱེད་བསྡད་ཀྱི་འདུག་དེ་དུས་གང་ཅིག་ད་ང་ཚོ་ད་ལྟ་རྒྱལ་རིན་པོ་ཆེ་སྐལ་བཟང་རྒྱལ་མཚན་ད་སྐུ་ཚབ་བྱས་ཕེབས་པ་འདི་ང་ཚོ་ཤེས་བསྡད་ཀྱི་ཡོད་རེད་མ་གཏོགས། འདི་རྒྱབ་ལ་གཞན་དག་དེ་འདྲ་ཡོད་རེད་བ། ལགས་ལགས་ལགས། འདི་གའི་ཚང་མ་དཀྲུགས་བྱས་ནི་རྒྱ་ནག་གཞུང་གིས་ང་ཚོ་ཚང་མ་ཕ་ཁྱེད་རང་གཅིག་ལ་ཕེ་ནེ་ཚུར་འཐེན་གསུམ་འཐེན་ཨ་ནི་དོལ་རྒྱལ་ཐོག་ནས་སྐད་འབོད་རྒྱག་ཡ་དང་རྙོག་དྲ་སླང་ངེ་སླང་བར་བ་འདི་གའི་ཚང་མ་མཉམ་དུ་རྒྱ་ནག་གི་ཡོད་རེད་བ། ཁོ་རྩེད་མོ་རྩེ་སྟངས་དང་མ་སོང་ཆབ་སྲིད་ཐོག་ནས་ཐབས་ཇུས་ངན་པའི་ཐོག་ནས་བེད་སྤྱོད་བཏང་ཡ་དེ་ངས་འདི་དུས་གང་ལ་དེ་མཐོང་ངེས་བཟོ་ར་བ་བྱས་སོང་། འདི་ཡོང་དུས་གང་ལ་འོ་འདི་བྲིས་ཡོད་རེད། ངས་བརྗོད་ཡོད་རེད་བ། གཉིས་པ་འདི་འདི་རེད་ད། ད་འདི་ཡོང་དུས་གང་ལ་ད་ད་ལྟ་ང་ཚོ་ཕྱི་སླེབས་པ་འདི་མ་ཆགས་ཡོང་གི་ཡོད་རེད། ད་ག་རེ་བྱས་ཡོད་རེད་ལབ་ཡོང་དུས་གང་ལ་ངས་སྔོན་མ་ནས་ལབ་མྱོང་། Integrate but don't assimilate ཟེར་ཡ་ཅིག་ཡོད་རེད་བ། ག་ལ་བར་ཟེར་ན་ཕྱི་རྒྱལ་ལུང་པ་གི་སྒྲིག་འཛུགས་དེ་ནང་ལ་འཛུལ་དགོས་རེད། ཁྲིམས་དང་ལུགས་དེ་འཁྱེར་དགོས་ཀྱི་རེད། འདི་གི་ཁེ་ཕན་བེད་སྤྱོད་བཏང་བྱས་སོ་སོ་ཡར་རྒྱས་འགྲོ་དགོས་ཀྱི་རེད། ཡིན་ན་ཡང་ཨ་ནི་མི་རིགས་ནང་ལ་རྦད་བསྒྱུར་རྒྱུ་ཡོད་མ་རེད་ལ། དེ་ཀླད་པ་འདི་བསྒྱུར་རྒྱུ་ཡོད་མ་རེད་ད་ཟེར་དེ་རེད་ཡོད་རེད་བ། ད་ཡིན་ན་ཡང་ད་ཁོ་ཨིན་ཊི་གྷི་རེ་ཊི་ད་ཁོ་རྒྱལ་ཁབ་འདི་ནང་ལ་ཨ་རི་ཡིན་པ་ཡིན་ན་ཨ་རི་འདི་ནང་ལ་ཁྲིམས་ལུགས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལ་ཆ་ཚང་འཛུལ། ཁེ་ཕན་དེ་ལེན། བཀའ་དྲིན་དེ་བསམ་དགོས་རེད། ད་ཡང་བཀའ་དྲིན་དེ་བསམ་དགོས་རེད། ཐུགས་རྗེ་ཆེ་ལབ་དགོས་ཀྱི་རེད། ཡིན་ནའི་ཀླད་པ་འདི་བོད་པ་རང་བཞག་དགོས་ཀྱི་རེད། མི་རིགས་ཀྱི་ངོ་བོ་འདི་བོད་པ་རང་བཞག་དགོས་ཀྱི་རེད། ད་དེ་ངས་ད་སྲིད་སྐྱོང་ཡིན་པའི་སྐབས་འདི་བཤད་བསྡད་པ་རེད། ཉེ་ཆར་ང་ལི་ཀོན་ཡུ་གི་ཨ་ནི་ལེགས་བཤད་འདི་ད་ཁོ་རང་དཔེ་ངན་པ་ཞེ་པོ་བརྩི་གི་ཡོད་རེད་བ། ཨ་ནི་སིང་ག་པུར་གྲོང་གསེབ་ཆུང་ཆུང་ཅིག་མཚོ་དཀྱིལ་ལ་གྲོང་གསེབ་ཆུང་ཆུང་འདི་དཔེ་ཁོ་རང་འཛམ་གླིང་ནས་ད་ལྟ་དཔལ་འབྱོར་ནང་ནས་དཔལ་འབྱོར་ཡར་རྒྱས་བརྩིས་པ་ཡིན་ན་རྒྱལ་ཁབ་10་ནང་གཅིག་ཚུད་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་ཡོང་འབབ་ཐོག་བརྩིས་ན་རེད་ད། ཁོ་རང་གིས་འདི་ལབ་ཤག་ང་ཝེ་སི་ཊར་ནའི་ཛི་ཆགས་འགྲོ་བྱས་སོང་ཡོད་རེད་བ། ཨོ། ལགས་ལགས་ལགས། ཨ་ནི་ཡིན་ན་ཡང་ངས་ཧ་གོ་བྱས་ངས་བཀག་པ་ཡིན་ཡོད་རེད་བ། འདི་སོང་ཙང་ཝེ་སི་ཊརན་གྱི་ཝེ་ལིའུ་སི། ཝེ་སི་ཊརན་སི་སི་ཊེམ། ནུབ་ཕྱོགས་ཀྱི་འགྲོ་སྟངས་འགྲོ་ལུགས་ཆ་ཚང་ངས་ཤེས་པའི་ཐོག་ནས་འདི་ངས་བེད་སྤྱོད་བཏང་གི་ཡོད། ཡོད་རེད་བ། ཡིན་ནའི་མི་རིགས་ངོ་བོ་དང་ཀླད་པ་འདི་ང་ག་དུས་ཡིན་ནའི་ཡང་སིང་ག་པོ་རི་ཡན་དང་ཨི་སི་ཊརན་རང་བསྡད་ཀྱི་ཡོད། ཤར་ཕྱོགས་རང་བསྡད་ཀྱི་ཡོད། གང་ཡིན་ཟེར་ན་མཐའ་མ་དེ་ལ་རེད་ད། ཐབས་ལམ་ཡིན་ནའི་རེད། ཐབས་ཇུས་ཡིན་ནའི་ག་རེ་བཏང་བ་ཡིན་ནའི་ཡང་ཐུན་མོང་མ་ཡིན་པ་རང་བཞིན་ཅིག་དགོས་ཀྱི་རེད། འདི་ཁོ་རང་གི་སིང་ག་པོར་སོ་ལུ་ཤན་འདི་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཀ་གི་བསྡུར་བའི་གི་ཐབས་ལམ་གྱི་གྲུབ་འབྲས་འདི་ཡིན། ཡོད་རེད་བ། ནུབ་ཕྱོགས་ཀྱི་ལམ་ལུགས་འདི་བེད་སྤྱོད་བཏང་། ཨ་ནི་ཤར་ཕྱོགས་ཀྱི་བསམ་བློ་གཞི་བཞག་པའི་ཐོག་ནས་སིང་ག་པོར་ཡར་རྒྱས་འགྲོ་ཡ་འདི་ཐབས་ལམ་འདི་ཁོ་རང་གི་བྱུང་བཞག་པ་ཅིག་ཡིན། འདི་སོང་ཙང་ཁོ་རང་གི་ཀླད་པ་དང་མི་རིགས་ཀྱི་ངོ་བོ་དང་བསམ་བློ་འདི་ཤར་ཕྱོགས་ང་སིང་ག་པོར་ཡིན་ལབ་ཡ་དེ་རྩ་ནས་ཁོ་རང་གི་བརྗེད་མེད། བརླག་མེད། ཡང་བོད་པ་ལ་ད་ག་རང་ཞུ་ཡ་ཡིན། ཁྱེད་རང་ཚོ་ནུབ་ཕྱོགས་སླེབས་སློབ་སྦྱོང་བྱེད་དགོས་ཀྱི་རེད། ནུབ་ཕྱོགས་ཀྱི་འགྲོ་སྟངས་འགྲོ་ལུགས་ཚང་མ་ཁེ་ཕན་ལེན་དགོས་ཀྱི་རེད། བཀའ་དྲིན་བསམ་ཤེས་བྱེད་དགོས་ཀྱི་རེད། ཡ་རབས་བཟང་སྤྱོད་བྱེད་དགོས་ཀྱི་རེད། ཡིན་ནའི་བསམ་བློ་འདི་དོན་ངོ་མའི་ཐོག་ནས་ང་ཚོ་གངས་ཅན་པ་ཡིན་བསམ་བསམ་ཞོར་གོང་ས་མཆོག་དེབ་ནས་གསུངས་འདུག་རྩམ་པ་ཟ་མཁན་ཡིན་བསམ་པ་བསྡད་ཞོར་བ་ཧོ། འདི་ཡོང་དུས་གང་རྩམ་པ་ཟ་དུས་གང་ལ་ཞིམ་པོ་འདུག་ལབ་ནས་ལྕེ་ལེ་འདི་གི་ཞིམ་པོ་འདུག་ལབ་ཡོང་དུས་གང་ལ་རེད་བ། ཨ་ནི་ཁོ་ད་ལྟ་ཡིན་ནའི་བོད་པ་ལྷག་པའི་རྟགས་རེད། ད་ཁོས་པི་ཙ་ཟ་བའི་སྐབས་ལ་ད་འདི་ཞིམ་པོ་ཞིམ་པོ་འདུག་རྩམ་པ་ཞིམ་པོ་མི་འདུག་ལབ་པའི་སྐབས་ལ་ད་ཨ་ནི་ཡང་ཁོ་ནུབ་ཕྱོགས་ག་ལ་གང་འཚམ་ཆགས་པའི་རྟགས་རེད། འདི་སོང་ཙང་ཕ་མ་ཚོ་གི་ས་མཚམས་ཀྱི་བཞག་ཡ་དོན་དག་ལ་ཨ་ནི་སོ་སོ་བོད་པའི་གི་སྐད་དང་བོད་པའི་གི་ཆོས་དང་ནང་ཆོས་ངོ་སྤྲོད་ད་དྲ་རྒྱ་བརྒྱུད་མང་པོ་ཞེ་པོ་བྱེད་ཀྱི་འདུག་འཛིན་གྲྭ་ལ་ཁྲིད་ཁྲིད་བྱས་པ་ཡིན་ན་རང་བཞིན་གྱི་གཞོན་སྐྱེས་ལ་བྲོ་བ་ཅིག་རྙེད་ཀྱི་རེད་བསམ་གྱི་འདུག་ད་ཉེ་ཆར་ལྷག་དཀར་འདི་རེད་ད་ཡོད་རེད་བ། ང་ཚོ་ཊོ་རོན་ཊོ་རེད། ནིའུ་ཡོག་རེད། རྡ་རམ་ས་ལ་རེད། པེ་ཅིང་རེད། ཁྲེན་ཏུའུ་རེད། ག་བ་ཡིན་ནའི་ཚང་མ་གཞིས་ཆགས་ཁག་ཚང་མ་ལ་རེད་བ། དེ་དཔེ་ཁོ་རང་ཕོ་གསར་དམིགས་བསལ་མོ་གསར་ཚང་མ་གཟའ་ཟླ་བ་མིག་དམར་སྦྱངས་བྱས་གཟའ་ལྷག་པ་ལ་ཞེ་པོ་འཁྲབ་ག་ཡོང་གི་རེད་ཟེར་གི་འདུག་ཆས་གོན་བྱས། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞོན་སྐྱེས་རང་གི་རེད་ད། སྒང་ནས་འགོ་ཁྲིད་མེད་པའི་ཐོག་ནས་རེད་ད། གཞོན་སྐྱེས་རང་གིས་སོ་སོ་གི་རིག་གཞུང་ལ་དོ་སྣང་བྱས་བྱས་རེ་ཝོ་ལུ་ཤན་རང་རེད་བ། ད་དེ་ད་གཞོན་སྐྱེས་ཀྱི་རིག་གཞུང་གི་སྒེར་ལངས་རང་རེད་བ། སྒེར་ལངས་ཤུགས་ཆེན་པོ་ཞེ་པོ་ལངས་སོང་བ། ང་ཚོ་ཕ་མ་ཚོ་སྔོན་མ་ལབ་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ལ་དཔེ་ཁོ་ར་སྤུ་གུ་ལ་བླངས་ནས་དཔེ་ཁོ་ར་ཉལ་ཁྲི་ནས་འཐེན་ནས་དཔེ་ཁོ་ར་ཨེམ་ཆི་གི་སོ་བཀོག་བཀོག་ནང་བཞིན་བཀོག་ནས་ཁྲིད་འགྲོ་ན་མ་གཏོགས་འགྲོ་གི་མི་འདུག་ཟེར་གྱི་ཡོད་རེད། ད་དང་ཚོ་སྤུ་གུ་ཚོ་གི་ཕ་མ་ལ་ང་གཟའ་ཉི་མ་འགྲོ་དགོས་ཀྱི་ཡོད། ང་གཟའ་ལྷག་པ་གཞས་འཁྲབ་ག་འགྲོ་དགོས་ཀྱི་ཡོད་ཟེར་བྱས་ཕ་མ་འཐེན་འགྲོ་གི་འདུག་ཟེར་གྱི་ཡོད་རེད་བ། ད་དེ་ང་ཚོ་ག་རེ་སྟོན་གྱི་ཡོད་རེད། གོང་ས་མཆོག་མཐའ་མ་དེ་ལ། མཐའ་མ་དང་གོང་ས་མཆོག་འབོད་སྐུལ་ནང་བཞིན་གསུང་ཡས་དེ་ང་འདི་ཀློག་དུས་ང་ཚོར་བ་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ག་རེ་གསུངས་འདུག་ཟེར་ན། ད་ང་མི་གཅིག་པོ་གཅིག་ལ་རག་ལུས་མ་བསྡད་ཟེར་ཡས་དེ་རེད་འདུག་བ། གཙོ་བོ་ར་ད་དེ་སྔ་གསུངས་འདུག་བ། ད་དེ་ནས་ད་ལན་ག་རེ་གསུངས་འདུག་ཟེར་ན། Institution of the Dalai Lama གཅིག་པོ་ལ་ཁྱེད་ཚོ་རག་ལས་བསྡད་ཡོད་མ་རེད་ད། དེ་ལོ་500་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ནའི་ང་ཚོའི་བོད་པའི་ལོ་རྒྱུས་འདི་ལོ་2000་ཡོད་པའི་ལོ་རྒྱུས་རེད། And Institution of Dalai Lama སྔོན་ལ་1500་རིང་ག་ལ་བོད་ནང་ལ་རྒྱལ་པོ། རྒྱལ་རབས། ལོ་རྒྱུས། མི་རིགས་ངན་པ་ཞེ་པོ་ཅིག་ཡིན་པ་གི་ཨ་ནི་ཚང་མས་ཧ་གོ་དགོས་རེད། གསུངས་ཡོང་དུས་ག་ལ་ད་ད་ལྟ་ལི་ཀོན་ཡུ་གི་གསུང་སྐྱོར་ནང་བཞིན་ཅིག་ཡོད་རེད་བ། ངོ་མ་ཁོ་རང་བཤད་བཞག་པ་ཞིག་ན་གོང་ས་མཆོག་ཡིན་པས་ནི་ང་ཚོ་གངས་ཅན་པ་རེད་ད། ཡོད་རེད་བ། འོ། མཐོ་སྒང་གི་མི་རེད་ད། རྩམ་པ་ཟ་མཁན་རེད་ད། ང་ཚོ་ལོ་2000་ལོ་རྒྱུས་ཡོད་པའི་གི་མི་རིགས་རྩ་ཆེན་པོ་ཞེ་པོ་ཅིག་མི་རིགས་ངན་པ་ཞེ་པོ་ཡིན་པ་འདི་ད་ཕ་མ་ཚོ་གི་སྤུ་གུ་གི་ཀླད་པ་ནང་བླུག་དགོས་རེད་ད་བྱས་བྱས། ཨ་ནི་འདི་གང་ས་གོང་ས་མཆོག་གི་དངོས་གནས་རང་དགོངས་པ་ཞེ་པོ་ཅིག་བཞེས་བྱས་གཏིང་ཟབ་པོ་ཞེ་པོ་ཅིག་གསུངས་གནང་ཤག་བསམ་བསམ་ཚོར་བ་བྱུང་སོང་ལགས། ལགས། ངེད་ཀྱི་བཀའ་འདྲི་ད་ག་རང་ཅིག་ཞུ་དགོས་སོང་། མཐའ་མ་དེ་ད་རྒྱལ་བ་རིན་པོ་ཆེ་ཞུ་སྐུལ་འགྲོ་ལ་རྒྱལ་བ་རིན་པོ་ཆེ་གིས་དབྱིན་ཇི་ཐོག་ཨེ་པིལ་དེ་གནང་དང་དེ་སྒང་ལ་ཚོར་བ་ཆེན་པོ་ཞིག་བྱུང་སོང་། རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ང་ཚོ་གི་ད་ལྟ་དེ་ཉི་མ་དེ་ཨེ་དེ་གྲིབ་ནག་གི་ཐིབས་བསྡད་ཀྱི་ཡོད་ན་ཡོད་པ་ཡིན་པས་ནས་ཡང་ཉི་མ་དེ་ཨེ་དེ་གྲིབ་ནག་ནས་ཀྱི་མར་ཐོན་བྱས་ཉི་མ་ཤར་ཡག་གི་དུས་ཚོད་ཅིག་འཆར་གྱི་རེད། དེ་འདྲས་ཅིག་གསུངས་དང་། འདི་ཅིག་བྱས་བོད་ནང་གི་ཨ་ནི་ང་ཚོ་ནམ་ཡང་བོད་ནང་གི་བོད་མི་ཚོ་བརྗེད་ཡ་ཡོད་མ་ལབ་ཡང་དོན་ཚན་ཞིག་གསུངས་འདུག་ཨ་ནི་གཞན་པ་ཨ་ནི་རྒྱ་གར་དང་ཨ་ནི་རྒྱལ་སྤྱི་གི་ཐོག་ལ་ཞུ་སྐུལ་ཁ་ཤས་གནང་འདུག་འདི་གི་ཀློག་དུས་ཚོར་བ་ག་འདྲ་འདྲ་བྱུང་སོང་། ངས་ད་གིན་ཞུས་པ་ནང་བཞིན་རེད། དང་པོ་རང་ནས་དེབ་འདི་དང་པོ་རང་ངས་འདི་ཡོད་རེད། ཁོང་སྐུ་པར་མཇལ་ཡོང་དུས་ཁ་རང་ང་སེམས་འགུལ་ཤུགས་ཆེན་པོ་ཐེབས་ཞེ་པོ་ཐེབས་ཡིན་ཙང་ཡང་ངས་ང་རང་སྤྱི་ཚོགས་དྲ་རྒྱ་ནས་འབོད་སྐུལ་ཞུས་བྱས་ད་ཕལ་ཆེར་མི་200000་ལྷག་ཙམ་གྱིས་བལྟས་བྱས། འདི་ནང་དེ་དེབ་ཉོ་མཁན་ཏོག་ཙམ་བྱུང་ཡོང་མདོག་ཁ་པོ་རེད། ད་ནང་བཞིན་དེབ་འདི་ཡོངས་ནང་ལ་གོང་ས་མཆོག་གིས་ད་མི་ཚེ་འདི་ནང་ལ་བོད་དོན་སེལ་ཡ་དོན་དག་ལ་སྐུ་ལས་ག་འདྲ་བསྐྱོན་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་དཀའ་ངལ་རིམ་པ་མར་བྲིས་པ་ཡིན་པ་ཡིན་ན་དཀའ་ངལ་དཔེ་མང་པོ་རེད་བ། ད་དཀའ་ངལ་ཞེ་པོ་བྱུང་འདུག་བ། ཨ་ནི་དགུང་ལོ་དང་པོ་ཁྲི་འདོན་གནང་། དགུང་ལོ་ཆུང་ཆུང་སྐབས་ཁྲི་འདོན་གནང་རེད་བ། ཨ་ནི་དེ་ནས་དགུང་ལོ་ཁར་19་སྐབས་ལ་མའོ་ཙེ་ཏུང་རྗེས་25་ལ་བཙན་བྱོལ་ལ་ཕེབས་ཡོད་རེད་བ། ད་དངོས་གནས་རང་ཧ་ལས་པ། ཨ་ནི་ད་དགུང་ལོ་19་དང་25་ལ་དེ་བ་ད་ང་ཚོ་ད་ཕོ་གསར་མོ་གསར་ཡིན་པའི་སྐབས་ད་སྣང་བ་རྣམ་རྟོག་བོད་རྩ་དོན་དང་རྒྱལ་ཁབ་ད་སྣང་བ་རྣམ་རྟོག་ཡོད་ཁོ་རང་མ་རེད་བ། རེད་རེད། ད་འདི་འདྲའི་བྱས་བྱས་མི་ཚེ་འདི་ནང་ལ་ད་ད་ལྟ་བགྲོ་གླེང་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། Institution of Dalai Lama ཡང་སྲིད་ག་རེ་བྱེད་ཀྱི་རེད། འདི་ནས་རེ་བ་ཡོད་རེད་ཡོད་མ་རེད་གསུངས་ཡོད། ད་འདི་རེ་བ་ཡོད་རེད་ད། ང་ཚོ་གངས་ཅན་པ་རེད་ད། ང་ཚོ་ལོ་སྟོང་ཕྲག་ཡོད་ཆོག་གི་མི་རིགས་རེད་ད། ཡོད་རེད་པ། ཨ་ནི་ག་དུས་ཡིན་ནའི་རེ་བ་མ་བརླག་ལ། རེ་བ་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ད། བདེན་པ་གསལ་གྱི་རེད། བྱས་བྱས་ད་གོང་ས་མཆོག་དངོས་གནས་རང་ང་ཚོ་ལ་སེམས་ཤུགས་སྤར་བྱས། ང་ཚོ་སེམས་ནང་ལ་མ་ཟུག་ནས་ཡོད་རེད་བ། དེ་དེ་ཁོ་སེམས་ཤུགས་སྐྱེ་ཡག་གི་ཡོད་རེད་བ། ཀླད་པ་ལ་མ་ཟུག་ནས་ཡིན་ན་ཡང་གྲུང་པོ་ཆགས་ཡག་གི་ས་བོན་དང་མ་ཟུག་ནས་བཏབ་བྱས། ད་ཁྱེད་རང་ཚོ་འདི་གཞི་བཞག་པའི་ཐོག་ནས་མུ་མཐུད་ནས་རྩོད་ཤོག་ཨ་བྱས་བྱས་གསུངས་ཡོང་དུས་རང་བཞིན་གྱི་བོད་པ་སུ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་མིག་ཆུ་ཤོར་ཡ་ཅིག་དང་སེམས་འགུལ་ཐེབས་ཡ་ཅིག་དང་ད་འདི་བཀའ་སློབ་རྩ་ཆེན་པོ་འདི་ཡོད་རེད་བ། ད་དཔེ་ཁོ་རང་ནི་སྙིང་ལ་ཟུག་བྱས། དམ་བཅའ་ལེན་བྱས། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་དོན་དོན་དག་ལ་ལས་འགུལ་སྤེལ་བྱས་དཀའ་ལས་བརྒྱབ་ནས་འགྲོ་གི་ཡིན་ད། འདི་ན་གསུངས་འདུག་བ། གཞི་རྩའི་གོང་ས་མཆོག་ང་དབུ་མའི་ལམ་ཡིད་ཆེས་བྱས་བྱས་འགྲོ་མཁན་ཡིན། ཡིན་ན་ཡང་ཨ་ནི་ང་ཚོ་མང་གཙོ་ཡོད། གཏམ་བརྗོད་རང་དབང་ཡོད་རེད། རང་བཙན་རྩོད་མཁན་ཚོ་ལ་ཡིན་པ་ཡིན་ན་ཡང་གུས་ཞབས་ཡོད་ཞེས་གསུངས་འདུག་བ། གུས་བརྩི་ཡོད་ཞེས་གསུངས་འདུག་བ། ད་དེ་ཡིན་ན་ག་རེ་གསུང་གི་ཡོད་རེད་ཟེར་ན། རང་བཙན་དབུ་མའི་ལམ་རྩོད་མཁན་ཚོ་ཡིན་པ་ཡིན་ན་ཡང་ནང་ཁུལ་བགྲོ་གླེང་རྩ་ལས་ཙག་གི་ཙིག་གི་ཅིག་བྱས་མ་བསྡད་པ་བྱས། ཚང་མ་ལས་འགུལ་སྤེལ་བྱས་ཡོད་རེད་བ། བོད་དོན་དོན་དག་ལ་ལས་ཀ་བྱེད་ཤོག་བྱས་བྱས་ངས་འདི་བཀའ་གནང་གི་འདུག་བསམ་བསམ་བཟོ་འདྲ་ཕྱིན་བྱས། ད་འདི་དངོས་གནས་བོད་མི་ཡོངས་རྫོགས་མཐུན་སྒྲིལ་གཅིག་སྒྲིལ་ཡོང་ཡག་ལ་ཡོད་རེད་བ། ཨ་ནི་བསམ་བློ་བཏང་སྟངས་ལ་མ་འོངས་པ་ང་ཚོ་དངོས་གནས་རང་མུ་མཐུད་ནས་གོང་ས་མཆོག་གི་བསླབ་བྱ་བསྐྱོན་པ་ནང་བཞིན། དགོངས་པ་འདི་བཞེས་པ་ནང་བཞིན་ང་ཚོ་མུ་མཐུད་ད་འགྲོ་དགོས་ཀྱི་འདུག་བོད་མི་རེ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 ་རྩམ་པ་ཟ་མཁན་རེ་རེ་ཡིན་པ་ཡིན་ན་ཡང་བོད་དོན་ཐོག་ལ་ལས་ཀ་བྱེད་བྱས་འགྲོ་དགོས་འདུག་བསམ་བསམ་ཅིག་ང་ཚོར་བ་སྐྱེས་སོང་། ད་དེ་ཡིན་ན་ང་ད་ལྟ་ཅིག་ཕྱི་རྒྱལ་ལུང་པ་ཁག་ལ་རྒྱལ་སྤྱིའི་སྡིངས་ཆ་ཁག་ཅིག་འགྲོ་བསྡད་ཡ་དེ་ད་ངས་སྔོན་མ་ནས་ངས་2021་ལོ་ནས་ཞུས་པ་ཡིན། ད་ང་སྲིད་སྐྱོང་ལས་ཡུན་ཚར་གྱི་ཡོད་རེད་དེ། ཡིན་ན་ཡང་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་ཡོང་དུས་གང་ཕྱི་རྒྱལ་ལ་ཕེབས་ཡ་དེ་ཉུང་རུ་འགྲོ་གི་རེད། ང་རང་ཚོ་འགན་འཁྱེར་ནས་འགྲོ་དགོས་རེད། ང་ཡིན་ནའི་བྱེད་ཀྱི་ཡིན་ཟེར་བྱས་ང་འགྲོ་བསྡད་ཀྱི་ཡོད། ད་ལན་དེབ་དེ་ཀློག་ཡོང་དུས་ཁ་ལ་ཨོ་ངས་བྱེད་ཡ་དེ་དངོས་གནས་རང་གོང་ས་མཆོག་དགོངས་པ་གཞི་བཟུང་རང་རེད་འདུག་བ། མུ་མཐུད་ནས་བོད་དོན་འདིའི་ཐོག་ལ་ནི་མ་ཤི་བར་དུ་ལས་ཀ་དཀའ་ལས་རྒྱག་དགོས་འདུག་བ་བསམ་བསམ་རེད། ང་རང་ཡིན་ནའི་ཡང་ཡིད་ཆེས་དང་ནི་སེམས་ཤུགས་གསར་པ་ཅིག་སྐྱེས་སོང་ཞེས་ཞུ་ཡིན་ལགས། ལགས་སོ། ད་ཕྱག་དེབ་དེ་དེབ་རྩ་ཆེན་པོ་ཞེ་པོ་རེད། དེ་ནང་གི་གནད་དོན་མང་པོ་ཞེ་པོ་ཅིག་ལ་ད་བཀའ་མོལ་ཞུ་ཡས་ཡོད་རེད། ཡིན་ནའི་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་མཐའ་མ་དེ་ལ་ད་ལྟ་སྐུ་ངོ་སྲིད་ཟུར་མཆོག་ལ་ དཔེར་ན་ད་དེབ་འདི་བརྒྱུད་བྱས་ནི་ང་རང་ཚོ་གི་ཡང་བོད་མི་ཡིན་ན་རེད། ཨ་ནི་དེབ་འདི་ཀློག་མཁན་ཡིན་ན་རེད། ད་ང་ཚོ་བོད་མི་སྤྱི་ཡོངས་ལ་ཅིག་བརྡ་ལན་འདྲ་བོ་ཞིག་ག་རེ་གནང་ཡོད། ལགས་རེད་ལགས། ཨ་ནི་ཡིན་གཅིག་མིན་གཅིག་ད་བོད་མི་ཚང་མས་ཀྱི་ཁ་སང་ངས་འབོད་སྐུལ་ཞུས་པ་ནང་བཞིན་རེད། དེབ་དེ་ཀློག་རོགས་གནང་། ཨ་ནི་དམིགས་བསལ་སོ་སོ་གི་སྤུ་གུ་སྤུན་ཀྱག་ཚོ་ལ་ཡིན་གཅིག་མིན་གཅིག་དེ་ཨ་ནི་ཀློག་བཅུག་རོགས་གནང་། ཨ་ནི་གཞོན་སྐྱེས་ཚོ་ཀློག་པ་ཡིན་ནའི་ཤོག་ལྷེ་150་ལས་མི་འདུག་ཨ་ནི་ཁོ་ཐེངས་གཅིག་གཉིས་ཀློག་པ་ཡིན་ན་གནད་དོན་མང་པོ་ཞེ་པོ་ཅིག་ཤེས་ཀྱི་རེད། ཨ་ནི་འདི་གི་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་རེད། ད་གོང་ས་མཆོག་གི་མི་ཚེ་ཧྲིལ་པོ་དེར་སྐུ་ལས་ག་འདྲས་བསྐྱོན་འདུག་ཟེར། དཀའ་ངལ་ག་འདྲས་བྱུང་འདུག་སྐུ་ལས་ག་འདྲས་བསྐྱོན་འདུག་གྲུབ་འབྲས་ཆེན་པོ་ག་འདྲས་སྨིན་འདུག་མཛད་འཕྲིན་ཆེན་པོ་ག་འདྲས་ཆགས་འདུག་ད་དེབ་དེ་ནི་གསལ་པོ་ཆགས་ཡོང་གི་འདུག་བ། དེ་དེ་ཡོང་དུས་སྒང་ལ་ཨ་ནི་ང་ཚོ་ནུབ་ཕྱོགས་མི་སུ་འདྲ་བོ་ཞིག་ལ་བརྙན་པར་འདི་ཕུལ་བ་ཡིན་ན་ཡང་དངོས་གནས་རང་ཨ་ནི་བོད་དོན་ཁྱབ་བསྒྲགས་ཡོང་ཡ་བོད་དོན་རྒྱབ་སྐྱོར་ཡོང་ཡ་ལ་ཞེ་པོ་ཅིག་ཕན་ས་རེད། ད་དེ་ངས་ཧ་གོ་གི་ཡོད། རྒྱ་ཡིག་ནས་བསྒྱུར་གྱི་ཡོད་རེད། འདི་བོད་ཡིག་ལ་ཨ་ཅང་ཅང་བསྒྱུར་ཡོང་དུས་སྐབས་ལ་ཨ་ནི་ཅིག་དེབ་འདི་གས་ད་ཁོ་མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་རྒྱ་མི་འདི་འདྲ་ཐུག་པ་ཡིན་ནའི་ཡང་རྒྱ་མི་ཚོ་ལ་བརྙན་པར་འདི་འདྲ་སྤྲད་པ་ཡིན་ན་ཨ་ནི་མི་རེ་རེ་གི་དེབ་འདི་རེ་རེ་ཀློག་པ་ཡིན་ན་ཏན་ཏན་ལ་སེམས་འགུལ་ཤུགས་ཆེན་པོ་ཞེ་པོ་ཐེབས་རེད་ཤག་བྱས་བྱས་ཞུ་ཡ་འདི་ཡིན། འདི་སོང་ཙང་ཨ་ནི་གོང་ས་མཆོག་ནས་ད་ལྟ་ད་ཕྱག་དེབ་འདི་ལྗགས་རྩོམ་གནང་པ་དེ་ལ་འདི་ལ་བཀའ་སློབ་ལམ་སྟོན་གཏིང་ཟབ་པོ་ཨ་ནི་འདི་འདྲའི་ཕེབས་པ་དེ་ལ་སྙིང་ཐག་པ་ནས་དགའ་ཚོར་ཆེན་པོ་ཞེ་པོ་བྱུང་སོང་ཞེས་ཞུ་ཡ་ཡིན་ལགས། ལགས་སོ། བཀའ་དྲིན་ཆེ། དེ་རིང་བཀའ་དྲིན་ཆེ། སྐུ་ངོ་སྲིད་ཟུར་མཆོག་བོད་དོན་དཔྱད་གླེང་ལ་མཉམ་ཞུགས་གནང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཕྱག་དེབ་འདི་རེད། ཕྱག་དེབ་ད་རྩ་ཆེན་པོ་ཞེ་པོ་འདི་སྒང་ལོགས་ལ་བཀའ་མོལ་ལྷུག་པོ་དང་གནད་དོན་མང་པོ་ཅིག་སྒང་ལོགས་ལ་བཀའ་མོལ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་འབྲུག་ཐར་ལགས། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ང་ཞོགས་ཀས་ཡར་ལངས་བྱས་ལམ་སང་ཁོ་ར་དེབ་འདི་མགྱོགས་མགྱོགས་ལྟ་དགོས་བྱུང་སོང་བ། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་ཆེ།